ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་འདི་ན་ངས་འདི་ངའི་བརྙན་ཐུང་འདི་ན་ར་ང་འདི་ངེད་ལ་འདི་ལས་རྒྱག་ག་ཡོད། དེ་ནས་ང་སྐམ་རུ་ཆ་རེད་འགྲོ་ལ་ར་ཡ། ཨ་ནི་འོག་ལ་weight loss journey སྐོར་ལ་ག་རེ་བརྙན་ཐུང་བཟོ་རོགས་བྱེད་ད་ལ་ནི་མཆན་ཁ་ཤས་ཤིག་སླེབས་ཤག་ར་ཡ། ང་འདི་ངེད་ནི་བཟོ་དགོས་འགྲོ་བསམ་འདོད་ད་ད་བཟོ་ག་མ་བཟོ་ག་འགྲོ་བསམ་ཁ་ཅིག་ལ་ན། ངས་ཨེ་འདྲ་བཟོས་ན་ར་ད་ར་ཡ། ང་རང་འགྲོ་རྒྱགས་པ་གཅིག་གཉིས་ལ་ཕན་ནས་ཕན་རེད་འགྲོ་བསམ་ས་ཡ། ཁ་ཅིག་ལ་ན་ངེད་ཀྱི་ངའི་ཨ་ཅག་ལ་ང་ར་བྱེད་སྟངས་འདི་ཚོ་ཕོ་ལོ་བྱེད་སྟངས་ཁ་རེ་ཌའེ་ཊི་དང་འདི་ཚོ་ཕོ་ལོ་བྱེད་སྟངས་འདི་ཚོ་ལ་ནི་ངའི་ཨ་ཅག་ལ་ཕན་ཤོས། ངའི་ཨ་ཅག་སྐམ་པོ་ཡག་པོ་ཆགས་ཤག་སོང་ཙང་ངས་ད་ཨེ་འདྲ་ཕན་ན་རུ་བསམ་བཟོ་དགོས་འགྲོ་བསམ་ས་ད་ར། ཡིན་ནའི་ཡང་ཨེ་འདྲ་བཟོས་ལ་ར་ད་ལྟ་ང་རང་ད་ལྟ་ཡང་རྒྱགས་པ་ཡོད་ར་ཡ། འོན་ཏེ་གི་ཨ་ནི་ཀོན་ཕི་ཌེན་སི་ཞེ་དྲག་སླེབས་མ་སོང་ཡ། ད་འོན་ཏེ་ཨ་ཅག་ལ་མཆན་ཨེ་འདྲ་རོ་སླེབས་དུས་ཙམ་པ་ལ་ཡ་ཨ་ནི་ངས་བརྙན་ཐུང་འདི་བཟོས་བཞག་ན་རུ་བསམ་ས་ད་ར། ཨ་ནི་ད་ད་ལྟ་ད་རིང་ངས་སྐྲ་ཨེ་འདྲ་བཟོས་ཡོང་པ་ཡ། ཕྱུ་པ་མཉམ་པོ་ལེན་པོ་ཡོད་གི་བསམ་ས་ད་ང་རང་ཨེ་འདྲ་ལྟ་ར་ལེན་པོ་མེད་རྒྱུ་རོ་ཞིག་འདུག་ཡ། ང་ར་ད་ལྟ་ཕྱུ་པ་ལྷག་དཀར་ར་ཕྱུ་པ་གསར་པ་བཟོས་ཡོད་ད་ར། ངས་ཕྱུ་པ་གསར་པ་བཙེམས་ཡ། འོན་ཏེ་ཕྱུ་པ་དེ་ཊ་རའི་བྱེད་ཀྱི་བྱེད་ཀྱི་དེ་ལོས་ཆ་འདུག་མི་འདུག་ལྟ་གི་ལྟ་གི། ཨ་ནི་རང་ཚོ་ར་ངས་ང་རང་གི་ངེད་ཀྱི་ཕལ་ཆེར་འདུག་སྟར་ཀི་ལོ་27་རོ་ཆགས་ཤིང་ཉག་ཅིག་ཡ། ཀི་ལོ་27་དེ་ག་འདྲས་ཆགས་ཡིན་མེད། དུས་ཚོད་ག་ཚོད་འགོར་ཡིན་མེད། ཨ་ནི་ང་ལ་དང་པོ་ཁ་ཚ་ད་ཀི་ལོ་ག་རེ་སྐམ་རུ་བཏང་དགོས་འདུག་ལ་ནི་རི་ཡ་ལའི་སི་ཆ་ཡ་བརྗོད་ར་ཡ། ཚོར་བ་སླེབས་དེ་ག་འདྲས་སླེབས་ཡིན་མེད། འདི་ཚང་མ་ངེད་ཀྱི་འདི་བརྙན་ཐུང་འདི་ན་བཤད་འོ་ཡ། ཕལ་ཆེར་འདི་བརྙན་ཐུང་འདི་ཏིས་ནམ་རྒྱུན་བརྙན་ཐུང་ལས་ཏིས་རིང་ང་འགྲོ་ཆགས་ས་རེད་ཡ། རང་ཚོ་ལྷོད་ལྷོད་བཞིན་གཟིགས་རོགས་གནང་། ལགས་སོ། ཨ་ནི་སྐྲ་འདི་གལ་སྲིད་ཕྱུ་པ་མཉམ་དུ་ལེན་པོ་མེད་ན་ང་སྐྲ་འདི་ཤི་ཡ་ཡིན་འདུག་ལོ། ང་རང་ད་ལྟ་ལེན་པོ་མེད་རྒྱུ་འགྲོ་ཞིག་མཐོང་སོང་ཡ། ཨོ་ཨ་ནི་འདི་ཁ་ས་ངེད་ཀྱི་ང་རང་གི་ཁ་ལ་འོ་རེད། ད་ཌའེ་ཊི་ཕོ་ལོ་བྱེད་རྒྱུ་ལ་འོ་ཌའེ་ཊི་ལ་འོ་རེད། ཁ་ལག་ཟ་ཡ་ག་ཅིག་སྒྲིག་འཛུགས་ལ་འོ་རེད། འོན་ཏེ་ང་རང་སྒེར་རང་གི་ཡུ་ཊུབ་ནས་ལྟ། ཨ་ནི་ཨེ་འདྲས་ང་ཚོ་ཨར་ཊི་ཀལ་འགྲོ་འདུག་ཡ། འོ་དེ་འདྲས་ཀློག་ཨེ་འདྲས་འགྲོ་བྱེད་ནས་མ་གཏོགས་ཡ། ང་རང་ཨེ་འདྲས་ཞུ་འདི་ཚོ་སྒང་ལ་མཁས་པ་འགྲོ་ད། འདི་ཚོ་སྒང་སློབ་སྦྱོང་བྱེད་བཞག་རྒྱུ་འགྲོ་ད། ཨམ་ཆི་ལ་ལྟོས་ནས་ཨེ་འདྲས་ཕོ་ལོ་བྱེད་རྒྱུ་ཨེ་འདྲས་ཁེ་གོ་ཞིག་མ་རེད་ཡ། ཨ་ནི་གལ་སྲིད་རང་ཚོ་ངས་ག་ཅིག་ཌའེ་ཊི་དང་འདི་ཚོ་ཕོ་ལོ་བྱེད་མཁན་ནོ་ན་ངས་ག་ཅིག་ད་ལྟ་ངས་ཕ་སི་ཊིང་སྐོར་ཤེས་ར་བྱས་ལ་ངས་ག་འདྲས་བྱེད་མེད། འདི་ཚོ་སྐོར་ཕོ་ལོ་བྱེད་མཁན་ནོ་ན་སོ་སོ་རང་གི་རིསི་ཀི་སྒང་ལ་བྱེད་རོགས་གནང་། ལགས་སོ། ཨ་ནི་སོ་སོ་གཟུགས་པོ་ལ་སུ་བྱེད་འདོད་མི་འདོད་ལྟ་ནས་བྱེད་རོགས་གནང་། ད་རང་ཡིན། ཨ་ནི་བརྙན་ཐུང་འདི་འགོ་བཙུགས་མ་རེད། ཧེ་ལོ་ཧེ་ལོ་ཧེ་ལོ། ད་ཡ་ད་རིང་ང་ཡ་དེ་ངའི་ཁ་ཚིང་ངའི་ཁ་ཚིང་འདི་ངའི་ཁ་ཚིང་ཡོད་མ་རེད། ཕྱུ་པ་གསར་པ་བཙེམས་ཡིན་པ་ཡ། རྗེས་ལ་ལོ་གསར་དང་འཁྲུངས་སྐར་དུ་འདུག་ར་ཡ། ཕྱུ་པ་བཙེམས་མེད་ར་ཡིན་མིན་དང་མ་ལ་ག་ལུག་བི་འདུག་ར་ཡ། འཚང་ཁ་ཚ་དྲགས་ནི་ཡ། འོན་ཏེ། ག་འདྲས་ཞིག་འདུག་ཅིག་ལྟ་དུས་གོན་སྟངས་འགྲོ་རྒྱུ་ཨ་མ་འདི་ད་ཨེ་འདྲ་འོ་ལེ། འོན་ཏེ་ཕྱུ་པ་ཡོད་མ་རེད། དེ་ལོས་བཙེམས་འགྲོ་ཅིག་མིག་ཞིག་ལྟ། མཉམ་དུ་ཡ་དེ་ཞུ་དགོས་བསམ་སོང་ག་རེ། ངེད་ཀྱི་weight loss journey སྐོར་ལ་ཡ་སྐད་ཆ་བཤད་དགོས་བསམ་སོང་ད་ར། ད་རང་ཚོ་ཡ་ཁ་ལེ་བར་གྱི་ཡ་རེ་རྒྱུ་མོ་འོ་ཤོད་ར་ཨེ་འདྲ་འགྲོ་ཡ་ག་རེ། བུ་མོ་དེ་ཡ་weight loss journey འགྲོ་ག་བི་ཌིའོ་བཟོས་འདུག་བརྙན་ཐུང་བཟོས་འདུག་མོ་ར་སྐམ་ཉག་གོ་བྱེད་ལས་ཅོ། ཡ་ང་ད་ལྟ་ཡ་རྒྱགས་པ་ཡོད་ད། རྒྱགས་བྲལ་ཡོད། རྒྱགས་པ་ཁ་རྒྱགས་བྲལ་ཡོད་ད། ད་ཡ་ཉི་མ་ད་དེ་ལོས་རྒྱགས་ཡོད་ཡ། ད་འོ་འདི་རང་ཚོ་ཉེ་ཡ་འདི་ཆུ་ཁ་རེ། ད་ལྟ་ཉེ་ཡ་ཅི་ཁ་རེ་འདི། ང་འདི་ལོས་རྒྱགས་ཡོད་དུས་སྐབས་སུ་ག་ཅི། ང་ལ་འོ་འདི་དུས་སྐབས་སུ་ག་ཅི་བི་ཌིའོ་འགྲོ་ད་ཁེ་མེད་ད་ར། འོ་འདི་དུས་སྐབས་སུ་ག་ཅི་ངའི་པར་རེ་འགྲོ་ཡོད་ད་ར་ངེད་ཀྱི། མི་དེ་ཚོ་ཨེ་འདྲ་རོ་བྱེད་ད་བརྙན་ཐུང་ད་ཁོང་ཚོ་ད་བཟོས་མཁས་པ་འགྲོ་ར་ཡ། བརྙན་ཐུང་བཟོས་མཁན་རྙིང་པ་འགྲོ་ཡིན་གྱི་ར། ངས་དེ་བཞག་གོ་འགྲོ་ལ་ར། ཨ་ནི་པར་འགྲོ་ཏོག་འགྲོ་ལ་ཐོན་གྱི་ད་ཡ། ང་དྲང་པོ་ཤོད་ཡ་ཨེ་འགྲོ་བྱེད་ཤེས་མེད་ཡ། ཨེ་འདྲ་ཨེ་ཌིཊ་བྱེད་སྟངས་འགྲོ་ཤེས་མེད། ཨ་ནི་ངེད་ཀྱི་དེ་བརྙན་ཐུང་དཀྱིལ་མ་དཀྱིལ་མ་ལ་ཡ་ངས་ང་རྒྱགས་པ་ཡོད་ཡོད་དུས་ཙམ་པ་ག་ཅིག་པར་ཅིག་བཞག་ཡ། སྙིང་རྗེ་དྲགས། འདི་མཉམ་དུ་དངོས་གནས་ཡ་ཉ་འཇུག་འཇུག་འདི་མར་ད། ཕྱུ་པ་དེ་ནག་པོ་འགྲོ་ཞིག་ད་ཡ། ང་ལ་ཉི་མ་ཉི་མ་ཕྱུ་པ་ནག་པོ་གཅིག་ག་ཚོད་རེད། མཐོ་སློབ་ལོ་རིམ་དང་པོ་རེད་གཅིག་སྐབས་སུ་ཨ་མ་ལགས་ཡིས་གཅིག་བཙེམས་ཤིག་ད་ར་ཡ། འོ་དེ་འོ་དེ་ད་ཡ་ཤོང་གི་འོ་མི་འདུག་ཨ་ད་ཡ། ཨེ་འདྲ་ཤོང་མི་འདུག་ལ་ནི་མདུན་ཚང་མ་ཤོང་གི་འདུག་ད་བང་གོ་དེ་ཡ། ཨེ་འདྲ་ཁ་བེད་རྒྱུ་རོ་ཡ་ཨེ་འདྲ་བྱེད་དོ་ནི། ང་ཚོ་ཁ་རེ་ང་ཚོ། ཕྱུ་པ་འགྲོ་ལ་ན་འདི་ར་ཡ་ཊེ་ཌི་ཤ་ནལ་འགྲོ་ར། འོ་འདི་ཡ་ཊེ་ཌི་ཤ་ནལ་འདི་ཚོ་འདི་བང་གོ་ཁ་ཆེན་པོ་འགྲོ་གྱོན་ན་ཡང་ཚོར་ཏོག་འགྲོ་ར། འོ་འདི་གྱོན་ཡ་མི་འདུག་ཡ། འདི་རྗེས་ལ་འདི་ནག་པོ་འདི། ང་རང་ལ་ཚད་འགྲོ་རྒྱ་ནི་ཡ་ཕྱུ་པ་ཡ། རྒྱུ་རིང་པོ་ཡོད་རྗེས་ལ་བཙེམས་ཡ། ཨ་ཡོ་ཁ་ཚན་ཨམ་ལ་རམ། ཅང་ཨེ་ད་ཅང་ག་ཆེན་ད་ཕྱུ་པ་གྱོན་སྟངས་འགྲོ། ཧུ། ཀོ་ལོར་ཡག་ཁྲ་སི་ཤི་ད་རིང་ངས་ཝའོ། ང་ནམ་རྒྱུན་ཡ་འདི་ཡག་པོ་ཅིག་བྱས་མི་འདི་འདི་ཡོད་ནང་ལོགས་འཛུལ་འགྲོ་ནི་དཀའ་ལས་རྐྱང་རྐྱང་དོ་ར་ཡ། མི་ཁ་ཤས་ཕྱུ་པ་ག་ལ། པིང་ཀབ་སྙིང་རྗེ་མོ་ནི་གར་གྱི་དོ་ང་ད་ཡ་པིང་ཀབ་འདུག་ཨེ་འདྲས་ཁ་རེ་སྙིང་རྗེ་མོ་འདུག་ག་རེ་གོ་ཅེ་མེད་ཡ། ཅིག་ཡོད། འདི་ས་རྙོག་པོ་འདུག་མཐོང་ང་ད་ག་རེ། བུ་མོ་ད་བུ་མོ་ད་ར་ཡ་ཁ་ལོ། ཅིག་གི་འདི་བུ་མོ་དབྱིངས་ཚོ་བོ་འདི་འགྲོ་ཡོད་ཁ་ལོ་འདི། འདི་དུ་ཡོད་ཨམ་པ་དེ་ཆེ་དྲགས་ཡོད་འདུག་ཞིག་འདུག་ངའི་ཕྱུ་པ་གཉིས་ཙམ་མིན་པ་ཡ། གཞན་པ་དེ་ད་ཏག་ཏག་དེ་བྲལ་འདུག་ད་ར། དེ་ནི་མ་ད་བདེ་བོ་འདུག་ད། ངས་འོ་འདི་ངའི་རྒྱགས་པ་ཆགས་རྒྱུ་པར་ཅིག་བཞག་འོ་ཡ། ད་རང་ཚོ་མཐོང་ས་ང་འདི་ན། འོ་འདི་བརྩིས་ན་ད་ཧ་ད་ཏིས་སྐམ་རུ་འགྲོ་ད་ཡ། ཧ་ད་རྒྱགས་པ་ཡོད་ད། འོ་འདི་བརྩིས་ན་ད་ཏིས་སྐམ་རུ་འགྲོ་ད། ད་འོ་འདི་ངའི་སྐམ་རུ་ཆགས་ལ་ཁ་ཅིག་ཡིན་ལགས་པ། ག་རེ། Intermittent fasting ལ་ཞུ་ད། འོ་འདི་ཅིག་འདི་ཕྱིན་པ་བྱེད་ཐབས་ཤེས་རུ་བཏང་ཡིན་ད་ར། འོ་འདི་ལ་ཨེ་འདྲ་རུ་ད་ཡ་ག་རེ་ཆུ་ཚོད་འདི་ནས་འདི་ག་ས་བར་དུ་ཁ་ལག་ཟ་ཡ་ཡོད་འགྲོ། ཨ་ནི་འདི་རྗེས་ལ་ཟ་ཡ་ཡོད་མ་འགྲོ་འདི་ད་ཡ། འོ་འདི་ལ་དུས་བསམ་པ་ཡ། ངེད་ཀྱི་ང་འདི་བྱེད་ཡ་ང་འགྲོ་ང་རང་འགྲོ་ཡིན་ན་ཡ་སྒེར། ང་ལ་ཡ། གལ་སྲིད་ཞོའི་ཁ་ལག་མ་སྤྲད་ན་ཞོའི་ཁ་ལག་མ་ཟ་ལབ་ན་ཡ་ང་ལ་ཁེ་མི་འདུག་ཨ་མ་གདོང་པ་ཡོད་ཁར་སྔོ་ནག་འགྲོ་ཅིག་ཆགས་ཏེ་ཤི། ང་ལ་ར་ཞོའི་ཁ་ལག་མ་ཟ་འགྲོ་ལབ་ན་ག་མི་འདུག་ད་ང་ཁ་ལ་ཞོའི་ཁ་ལག་མ་ཟ་འདི་ཐུག་འདུག་ད་ར་ཡ། དགོང་དག་ཆུ་ཚོད་5་པ་6་པ་དུས་ཚོད་བཞི་ཡ་ཡ། འོ་འདི་ལ་ར་ང་ལ་ཡིན་གཅིག་མིན་གཅིག་ཅིག་ཨེ་འདྲ་ཟ་ཡ་འགྲོ་ཞིག་དགོས་ཡོད་ད་ཡ། འོ་འདི་ཡིན་ང་ག་ཅི་ཡོད་ང་ཞོགས་ཀས་ཞོགས་ཇ་ཟ་ཡི་མེད་ཡ། ཞོགས་ཇ་ཟ་ཡི་མེད། ཨོ་ཨ་ནི་ང་ཕ་སི་ཊིང་བྱེད་ཡོད་ལ་ཟེར། ཕ་སི་ཊིང་བྱེད་དུས་ཞོགས་པ་ཡར་ལངས་ནས་ཡ། ད་སྟབས་ཡག་ནས་ཡ་ང་ཡ་བྷི་ལེག་ཀོ་ཧྥི་དགའ་པོ་དཔེ་ཡ། ཨ་ནི་བྷི་ལེག་ཀོ་ཧྥི་ནང་མཉམ་དུ་ཨེ་འདྲ་ཅི་ནི་ཅེ་མེད་ཡོད་གཏོང་ཡ་དགའ་དྲགས་ཡ། ད་ཡང་ངས་ཨེ་འདྲ་འགྲོ། ང་ཨེ་འདྲ་བྱེད་ནས་ཡ་ང་ལ་ཝརཀ་བྱེད་ར་ད་ང་ལ་ཕན་ར་འོང་འགྲོ་རང་ཚོ་ལ་ཕན་གྱི་ཡོད་མེད་འགྲོ་ང་ཧ་གོ་མ་སོང་ད། ཡང་ཨེ་འདྲ་གང་བྱུང་མང་བྱུང་འགྲོ་བྱེད་ན་འགྲོ་བྱེད་ཡ་བྱེད་ན་ར་ཡ་ང་ལ་མ་ལ་ང་ཞིག་ད་ཨེ་འགྲོ། ང་རང་སྒེར་ག་ཅིག་ཉམས་མྱོང་ལབ་ར་ཨེག་སི་པི་རི་ཡན་སི་འོ་འདི་ལ་རྒྱུ་ཡོད་ད་ར་ཡ། ཡིན་ནའི་ང་ཨེ་འདྲའི་ཌོག་ཊར་འགྲོ་འདི་ཁེ་མ་རེད། ངས་འདི་འདྲའི་སྒང་ལ་ཁ་ལོ་རེ་སློབ་སྦྱོང་འགྲོ་འདི་ཁེ་བྱེད་བཞག་ཡོད་མ་རེད། ཨ་ནི་ངེད་ཀྱི་ཨེ་འདྲའི་ཊིབ་སི་སྤྲད་འགྲོ་འདི་ག་ཅིག་ང་ལ་འདི་ཨོ་ཐོ་རི་ཊི་འགྲོ་ཁེ་གོ་ཆོད་མ་ཆོག་མཆན་འགྲོ་འདི་ཁེ་ཆོག་ཁ་ལོ་ད། སྤྲད་ཆོག་ཡ་ག་ཅིག་ཡོད་ར་ང་ཚོ་ཨེ་འདྲ་འགྲོ་ཁེ་གོ་ཆོད་མ་ད་འདི་ལྟར་རང་ཚོ་མཁྱེན་གྱི་གྱུར་ཡོད། ངས་ང་རང་གི་ད་ག་ཨེ་འདྲའི་ཡུ་ཊུབ་ཁོ་རང་ནང་ལོགས་ལ་ཨེ་འདྲ་འགྲོ་མིག་འགྲོ་ད། ཁ་ལེ་ཏང་ཚོ་རི་སར་ཆ་འགྲོ་ལེ་ར་རི་སར་ཆ་འགྲོ་བྱས་ནས་འདི་བྱས་ཡིན་པ་ཡ། འོན་ཏེ་ཨ་ནི་ང་སྟབས་ཡག་ནི་ང་འདི་ཀོ་ཧྥི་ནག་པོ་བྱས། ཨ་ནི་ཁ་རེ་ཅི་ནི་རིགས་བཅས་མེད་སྐྱོ་ཡ། ཁག་འདི་ཁོ་ར་བཏུང་ཡ་དགའ་དྲགས་ཡ། འོན་ཏེ་ང་ཞོགས་ཡར་ལངས་དང་ང་ཚོ་ཇ་འགྲོ་བཏུང་ཡ་འདི་བྱེད་ཡ་ཡ། ང་སྐད་ཆ་འདི་བཤད་ར་མ་སྐད་འདི་མ་ཚ་དེ། མི་ཁ་ཤས་ཡར་ལངས་དང་ཇ་འགྲོ་བཏུང་ཆུ་ཁོལ་འགྲོ་བཏུང་འགྲོ་བྱེད་ད། ང་ཡར་ལངས་དང་ཀོ་ཧྥི་བྷི་ལེག་ཀོ་ཧྥི་ཅིག་དགོས་ཡོད་ཡ། འོན་ཏེ་ཨ་ནི་བྷི་ལེག་ཀོ་ཧྥི་བཏུང་གི་ར། ཨ་ནི་ཞོགས་ཀས་སྤྱིར་བཏང་ནི་ང་གྲོད་ཁོག་པའི་ལྟོགས་མི་འདུག་མ་ཤེས་འོ་ར་ནི་ཡ། འོན་ཏེ་དེ་དུས་ད་མ་ཤེས་ནས་ཕལ་ཆེར་ང་འཛིན་གྲྭ་འགྲོ་འགྲོ་འདི་བྱེད་འོ་ར། འོན་ཏེ་ཨ་ནི་གཅིག་སོ་སོ་མགོ་འཁོར་ས་འགྲོ་ཡོད་ན་ཡ་ཨ་ནི་གྲོད་ཁོག་ལྟོགས་ཡ་ད་འདི་ཚོ་ཡ་ཡག་ག་དུས་ད་ཁ་ལོག་རེད། ང་ཚོ་ནང་ལ་སྟོང་པ་རོ་དེ་ག་རེ་ཡིན་ནའི་ད་རོགས་པ་རོ་མཉམ་དེ་གཅིག་བྱེད་དུས་ཡ་སྟོང་པ་དེ་དུས་བསམ་པ་ལ་གཅིག་གྲོད་ཁོག་ལྟོགས་མར་ད་ཡིན་ནའི་ཡ་ཙག་ཙག་མིག་ཙིག་འགྲོ་ཡོད་མང་པོ་ཟ་ཤོར་གི་ད་ཡ། འོན་ཏེ་ང་དེ་དུས་འཛིན་གྲྭ་འགྲོ་ཡོད་དུས་བསམ་པ་ཡ་ངས་ཁ་ཅིག་ཡིན་པས། ཞོགས་པ་ཡར་ལངས་ཀྱི་ར་ངས་ཨ་ཅེ་འཛིན་གྲྭ་འདི་རེད། ཆུ་ཚོད། ཞོགས་ཆུ་ཚོད་9་པ་ནས་ཉིན་གུང་ཆུ་ཚོད་དང་པོ། མཚམས་མཚམས་གཉིས་པ་སི་འགྲོ་བར་དུ་འགོར་གྱི་རེད་ད། དང་པོ་ཕྱེད་ཀ་གཉིས་པ་སི་འགྲོ་ད་ཉི་མ་རྟག་པར་འགོར་གྱི་རེད་ད་ཡ། ང་ཁ་ཅིག་ཡོད། ཞོགས་ཡར་ལངས་ད་བྷི་ལེག་ཀོ་ཧྥི་ཅིག་བཏུང་། ཀོ་ཧྥི་ནག་པོ་ཞིག་བཏུང་ར་ཅི་ནི་ཅེ་མེད་རྒྱུ་ཅིག་བཏུང་། མཚམས་མཚམས་ཀོ་ཧྥི་གཅིག་གིས་འགྲིག་མ་སོང་བསམ་ན་ད་ར་ང་དེ་ཁ་རེ་ཆུ་ཁོལ་ནང་ལོགས་ནིམ་བུ་ཏིས་ཅིག་བླུགས་ཡ་ཡ། ངེད་ཀྱི་རི་སར་ཆ་བྱེད་རྒྱུ་ནང་ལོགས་ག་རེ་ཞིག་ལབ་ན་ད་ར་ཡ། ད་ཁྱེད་ཚོ་རང་ཚོ་ལ་ཡོད་ཀྱི་སྔོན་ཆད་ན་ཕ་སི་ཊིང་ལ་ཀེ་ལོ་རི་སི་སླེབས་ས་ན་ཀེ་ལོ་རི་སི་ཡོད་རྒྱུ་ག་རེ་ཟ་ནས་བཏུང་ནས་ཡ། ཨ་ནི་ཕ་སི་ཊིང་འདི་དོར་གོ་ར་ད་ཕ་སི་ཊིང་བྷི་རེག་ཆགས་གོ་ར་ཡ། ཡིན་ནའི་ངའི་རི་སར་ཆ་བྱེད་རྒྱུ་ནང་ག་རེ་ཞིག་ལབ་ན་དཔེར་ན་ང་ཚོ་ཆུ་ཁོལ་ནང་ལོགས་ནིམ་བུ་ཏིས་བླུགས་ནས་འགྲོ་བཏུང་ན་ད་ར་ནིམ་བུ་ཇུས་ཏིས་བླུགས་ནས་འགྲོ་བཏུང་ན་ད་ར། འོན་ཏེ་ལ་འདི་ཚོ་ལ་ཀེ་ལོ་རི་སི་ཡོད་རེད། ཡིན་ནའི་ཀེ་ལོ་རི་སི་དཔེ་ཉུང་ཉུང་ཡོད་དུས་བསམ་པ་ཡ་ཕ་སི་ཊིང་བྷི་རེག་ཆགས་འགྲོ་འདི་ཁེ་འདི་མི་འདུག་ཡ་ག་རེ། བྷི་རེག་འགྲོ་ཆགས་རྒྱུ་ནང་ཀའུན་ཊི་བྱེད་མི་འདུག་ད་ཨེ་འདྲ་ཏིས་འགྲོ་ཀེ་ལོ་རི་སི་ད་ཁ་ལོ་གྲངས་ཀ་ཐེ་ལ་མ་ཐེ་ལ་འགྲོ་རིགས་འདི་ཚོ་ལ་ཡ་བཏུང་ན་ད་ཁེ་མི་འདུག་ཡ། ཕ་སི་ཊིང་བྷི་རེག་ཆགས་མི་འདུག་རང་ཚོ་ག་ཅིག་འོན་ཏེ་གི་ནིམ་བུ་ཞོགས་ཀས་ཆུ་ཁོལ་ནང་ནིམ་བུ་བླུགས་བཏུང་ནས་འགྲིག་ཤག་ཡ། ད་ཡང་ནིམ་བུ་ནང་ལོགས་ལ་ཡ་ཧ་ནི་བླུགས། ཁ་ཚ་སྦྲང་རྩི་བླུགས་ཅི་ནི་བླུགས་བྱིན་ནར་ད་ར་ཨ་ནི་ཡོད་མར་ད་ཨ་ནི་ཨེ་འདྲ་འགྲོ་ཀའུན་ཊི་ཆགས་མར་ད་ཡ། མི་ཨེ་འདྲ་འགྲོ་ལ་ཡ་ཨ་ནི་ཕ་སི་བྷི་རེག་ཆགས་ད་རང་ག་ཅི་ལོ། འོན་ཆེ་ད་ང་མང་ཆེ་ཡ་ད་ཁ་ལོ་རེ་ཀོ་ཧྥི་མཚམས་མཚམས་ཀབ་གཉིས་ཨེ་འདྲ་འགྲོ་བཏུང་ཤོར་གི་ད། གལ་སྲིད་ཡར་ལངས་ཚར་རྗེས་ལ་འཛིན་གྲྭ་འགྲོ་ཡ་ལ་དུས་ཚོད་ཏིས་ཡོད་ནར་ད་འོན་ཏེ། འོན་ཏེ་ཆེ་ད་ང་ཡར་ལངས་ད་གྲོད་སྟོང་པ་ལ། བྷི་ལེག་ཀོ་ཧྥི་ཅི་ནི་ཅེ་མེད་རྒྱུ་ཡང་རྒྱུ་ལ་ཡོད་ད་ཀོ་ཧྥི་པའུ་ཌར་ཁོ་རང་སྒང་ལ་ཨིན་སི་ཊེན་ཊི་ཀོ་ཧྥི་ལེ་གོ་རང་ཚོ། འོན་ཏེ་ཁོ་རང་ག་ཆུ་ཁོལ་བླུགས། ཅི་ནི་དང་སྦྲང་རྩི་དང་ཁག་པོ་ཅིག་མ་བླུགས་ནས་འོན་ཏེ་ཁབ་ཏུ་ནག་པོ་དེ་བཏུང་གི་ཡོད་ཡ་ཁག་ཏེ་དེ། འདི་བྱས་འདི་རྗེས་ལ་ཞོགས་ཇ་ཟ་ཡི་མེད་ཡ་ཁག་པོ་ཅིག་ འདི་གི་མ་ལ་ར་གྲོད་ཁོག་འགྲོ་ལྟོགས་ན་ད་ར་གལ་སྲིད་འཛིན་གྲྭ་མེད་པ་དཔེར་ན་གཟའ་ཉི་མ་དང་དོ་གྲོད་ཁོག་འགྲོ་ལྟོགས་ན་ད་ར་ཡ། ཨ་ནི་ཁ་ལོག་རེ་གི་རིན་ཊི་འགྲོ་ད་ཆུ་བསྐོལ་འགྲོ་ད་ཨེ་འདྲ་འགྲོ་བཏུང་བསྡད་ཡོད། འདི་རྗེས་ལ་ང་ཆུ་ཚོད་དང་པོ་དང་ཕྱེད་ཀ་གཉིས་པ་ལ་ནང་སླེབས་དུས་ཙམ་པ་ཡ། འཛིན་གྲྭ་གྲོལ་ནས་རུམ་ལ་སླེབས་ར། རུམ་ལ་སླེབས་དུས་ཉིན་གུང་ཁ་ལག་ཟ་གི་ཡོད་ད། ཉིན་གུང་ཁ་ལག་ཏག་ཏག་ཟ་གི་ཡོད་ད། ཏག་ཏག་ལབ་ན་ཨེ་འདྲ་ཡོད་མང་པོ་འགྲོ་ད་ཟ་གི་མེད་ད་ར་ཡ། ཉིན་གུང་ཁ་ལག་ང་ར་ཁ་ཅིག་ལབ་ན། དུས་གཅིག་ད་ཡ་འདྲེས་མ་ཟ་ན་ད་ར་ང་གཅིག་ཁ་ལོ་ཁ་ལག་ཚང་མེད་རྒྱུ་རུ་གཅིག་འདུག་ཡ། འོན་ཏེ་ཉིན་གུང་ཁ་ལག་འདི་ཟ། ཉིན་གུང་ཁ་ལག་ཏག་ཏག་ཟ་ཚར་རྗེས་ལ་ཡ་ཨ་ནི་ཆུ་ཚོད་ག་རེ། ཉིན་ལ་ཟ་ང་ཆུ་ཚོད་5་6་པ་སྟེ་མ་གཅིག་སང་ཉིན་ཡོད་ནུ་ལ་ཟ། མཚམས་མཚམས་ད་ཡ་ཉིན་གུང་ཆུ་ཚོད་ག་རེ། འཛིན་གྲྭ་གྲོལ་ནས་མར་སླེབས་ར་དུས་དུས་གྲོད་ཁོག་འགྲོ་ལྟོགས་མི་འདུག་ཡ། གྲོད་ཁོག་མ་ལྟོགས་དུས་ཙམ་པ་ལ་ནི་འོ་དུས་དུས་ཇ་འགྲོ་བཏུང་ཨ་ནི་བི་སི་ཀིཊ་རྐང་གཅིག་གཉིས་འགྲོ་ཟ་གི་ཡོད་ད་ཡ། སྟབས་ཡག་ནི་ཡ་ང་ལ་ཡང་ང་ཇ་མངར་མོ་བི་དགའ་བོ་མེད་ཡ། ཇ་བོད་ཇ་ཕེ་ཝ་རི་ཊི་རེད་ད་ཉ་ཅིག་དགའ་ཤོས། གལ་སྲིད་ཇ་མངར་མོ་ཡིན་ན་ད་ཇ་འདི་ཅི་ནི་ཅེ་མེད་རྒྱུ། ཡང་མིན་ན་འདི་ཅི་ནི་ཁ་ལོ་ཤུ་གར་ཕི་རི་ཅི་ནི་གཅིག་འགྲོ་བླུག་ཡོད་ཡ། འོ་འགྲོ་གཏོང་གི་ཡོད། འོ་མཉམ་དུ་བི་སི་ཀིཊ་རྐང་གཅིག་གཉིས་འགྲོ་ཟ་ངན་ནོ་ན་ཟ་གི་ཡོད་ཡ། བི་སི་ཀིཊ་འགྲོ་ཊོ་སི་འགྲོ་ཡོད་ར་ང་ཚོ། འོ་འདི་ཟ་གི་ཡོད། ཨ་ནི་ཆུ་ཚོད་ག་ཚོད་རེད་5་པ། 4་པ་5་པ་དེ་གྲོད་ཁོག་ལྟོགས་ར། འོ་དུས་དུས་ཁ་ལག་དུས་གཅིག་དེ་ཡག་པོ་ཟ་གི་ཡོད་ཡ། ཡང་མིན་ན་གལ་སྲིད་ཉིན་གུང་ཁ་ལག་ཟ་བ་ར་ཅིག་ཡིན་ན་ད་ར་ཨ་ནི་ཆུ་ཚོད་5་པ་6་པ་དེ་མ་ཡང་ང་སྒོ་ནས་གཅིག་ཟ་ངན་རོ་ནུ་དུ་ཡ། འོ་འདི་སྒོ་ནས་ཟ་ངན་ནོ་དུས་ཙམ་པ་ལ་ང་ཁ་ཅིག་ཡོད་ཇ་བཟོས། ཇ་མཉམ་དུ་ཨ་ནི་བི་སི་ཀིཊ་རྐང་གཅིག་གཉིས་འགྲོ་ཡོད་ར། འོ་འདི་ཟ། དགོང་དག་ཁ་ལག་ཟ་ཡི་མེད་ཡ། འོ་དེ་ལྟ། ཡང་མིན་ན་དགོང་དག་ཟ་ནས་དགོང་དག་ཡོད་ལའིཊ་འགྲོ་ཡ་ང་ཚོ་འདི་ཁ་ལོ་རེད། ཚལ་རིགས་མང་ང་ཟ་ཡ་འགྲོ་ད་འབྲས་འདི་ཚོ་ཉུང་ང་ཏིས་ཟ་ཡ་འགྲོ་ད་ཨ་ནི་ཡང་། འབྲས་དཱལ་འགྲོ་ཟ་ངན་ནོ་ན་འབྲས་ཏིས་ཉུང་ཉུང་བྱས་དཱལ་ཏིས་མང་འགྲོ་ཡ་ཨེ་འདྲ་འགྲོ་ད་ཨ་འགྲོ་བྱེད་ཡོད་ད་ང་། མཚམས་མཚམས་ཡ་ཨེ་འདྲའི་ཁ་རེ། ཉིན་གུང་ཁ་ལག་ཡག་པོ་ཟ་ནི་ད་ར་དགོང་དག་ཆུ་ཚོད་5་6་པ་ལ་བི་སི་ཀིཊ་འགྲོ་ད་ཇ་འགྲོ་བཏུང་། ཨ་འདོད་དགོང་དག་ཆུ་ཚོད་8་པ་སྟེ་མ་འགྲོ་ད་7་པ་8་པ་སྟེ་མ་འགྲོ་གྲོད་ཁོག་ལྟོགས་ན་ད་ཡོད་ཉུང་ཉུང་འོ་དེ་ད་ནམ་རྒྱུན་ན་ང་ལྟོགས་མི་འདུག་ཨེ་འགྲོ་ཟ་ངན་འགྲོ་ནོ་མི་འདུག་ཡ། མཚམས་མཚམས་ད་ང་ཚོ་ཨེ་འདྲའི་བུ་མོ་ཚོ་བཙོག་པ་ལས་དུས་ཚོད་འགྲོ་ད་ཨེ་འདྲའི་སྐབས་སུ་ཟ་ངན་ཡོད་ནོ་ད་འདྲ་མི་འདྲ། འོ་དེ་སྐབས་སུ་ང་ཁ་ཅིག་ཡོད། སྒོ་ང་བཙོས་རྒྱུ་འགྲོ་ད་ཨེ་འགྲོ་ཟ་རྒྱུ་ཡོད་ཡ། སྒོ་ང་བཙོས་རྒྱུ་ང་སྒོ་ང་དགའ་ཁྲེ་ཡ་མི་ཁ་ཤས་ཡང་སྒོ་ང་དགའ་བོ་མི་འདུག་ཡ་ང་ད་སྒོ་ང་དགའ་བོ་བོད་ཡ། འོ་དེ་སྒོ་ང་བཙོས་རྒྱུ་འགྲོ་ད་ཨེ་འགྲོ་ཟ། ཕལ་ཆེར་ཨེ་འདྲ་འགྲོ་བྱེད་ནི་ཡ། ད་ངེད་རང་ཚོ་ཀི་ལོ་བི་ག་ཚོད་ཡོད་མེད་ལབ་ཡ། ཀི་ལོ་ག་ཚོད་ལབ་ང་དེ་དུས་ངའི་རྒྱགས་པ་ཐ་ང་ཡོད་རྒྱགས་པ་ཆ་རྒྱུ་པ་འདི་ལས་རྒྱགས་ག་ཡོད་དུས་སྐབས་སུ་པར་གཅིག་ཏོ། འོ་འདི་སྐབས་སུ། ད་ངས་འོ་འདི་ཁྲུམ་ཤོག་ད། ངའི་ཨ་ཅེ་གྲོགས་མོ་གཅིག་ཡ། ང་གཞིས་ཆགས་ལ་གུང་སེང་སླེབས་ཡོད། ངའི་ཨ་ཅེ་གྲོགས་མོ་གཅིག་ནང་སླེབས་ཡོད་ད་ར་ཡ། གཞིས་ཆགས་ལ་གུང་སེང་སླེབས་དུས་མོ་གིས་ང་ནང་ལ་ཁ་ལག་ཟ་སྐད་བཏང་ས། ངའི་ཨ་ཅེ་ཁ་ལག་དགའ་ཤོས་ཨ་ལུ་མོག་མོག་ར་ཞོག་ཁོག་མོག་མོག་ར་འོ་ན་བཞིན། ངའི་གྲོགས་མོ་དེ་ཨ་ཅེ་ཁ་ལག་དགའ་ཤོས་ཞོག་ཁོག་མོག་མོག་རེད་ཡ། མོ་ང་ནང་སྐད་བཏང་ཁ་ལག་མོག་མོག་བཟོས་ཡོད་ལ་ཤོག་ལ་མོག་མོག་ཟ་ཤོག་ལ་ད་ང་ཕ་ཁ་ལག་ཟ་འགྲོ་ད་མོ་ནང་ལ། མོ་ནང་ཁ་ལག་ཟ་འགྲོ་དུས་ཡ། ཁ་རེ། ཁྱོད་ཡོད་རྒྱགས་པ་ཆ་ཤི་ལ་ང་ལ་ཡ་ད་མིན་ཡ་རྒྱགས་པ་ཡོད་ད་འདི་ཡོད་རྒྱགས་རུ་ཡོད་འགྲོ་ཤ་ལ་ངས་ཡ་ཨེ་འདྲ་ལ་ཕྱིན་པ། འོ་ང་ཀི་ལོ་100་ཆ་ཆ་པོ་འདུག་ཟ་ཡི་ཤི་མ་ཤི་ཟ་ཡི་ནང་སླེབས་དུས་ཙམ་པ་ནང་ཁ་ལག་འདུག་ད་མང་མ་ཟ་ན་ཡང་། ནང་ལ་ཁ་རེ་ལོ་ལ་ཟླ་བ་གཅིག་སུ་འགྲོ་མ་ཤི་དེ་མེད་ཡ། པ་ལ་ཨམ་ལ་ཁོང་ཚོ་བུ་ཡོད་ཁ་ལག་ཟ་ཁ་ལག་གཅིག་ཡོད། དེ་རྒྱགས་པ་རྒྱགས་པ་ཡོད་འདུག་ལ་མང་ཁྲལ་ལེར་ད་ཡིན་ནའི་ཡ་ཁ་ལག་ཟ་ཡ་མེད་གཅིག་གཅིག་ལ་ནར་ད་ཨེ་ལེར། ང་ཚོ་ཕ་མ་ཚོ་ཨེ་འདྲ་རེད་ད་ཡ་ཁ་ལག་ཟ་ཁ་ལག་རྒྱགས་ཚེ་ཟ། ཁ་རེ་སྐམ་པོ་བཟོས་ན་ལུས་རྩལ་རྩེ་ནས་སྐམ་པོ་བཟོས་ལས་ཇོ་འོང་དེ་མ་ར་འོང་ཕྱིན་ན་ད་ཁོང་ཚོ་ཕ་མ་ཁོང་ཚོ་འགྲོ་ད་ཁ་ལོག་རེད། ཨེ་འདྲའི་སྒང་ལ་ཞེ་དྲག་འདི་མེད་དུས་བསམ་པ་ལ་ཡ། ཨ་ཡ་ང་ལག་པ་ན། ཨེ་འདྲ་ཞེ་དྲག་འདི་མེད་དུས་བསམ་པ་ཁོང་ཚོ་གིས་གལ་སྲིད་སྐམ་པོ་བཟོས་གཟུགས་པོ་བཟོས་ལ་ནར་ད་ར་ཡ་གཅིག་ཨེ་འདྲའི་ང་ཚོ་ཡིན་ན། ལུས་རྩལ་ཁོ་ར་རང་འགྲོ་ལེགས་ད་ཡ། ཡིན་ནའི། ད་ངའི་མའིག་ད་ཡ་མ་ཁ་ཁ་ས་འདུད། ཡིན་ནའི་འདི། ཡིན་ནའི་ར་རྗེས་ལ་ངེད་ཀྱི་རི་སར་ཆི་བྱེད་རྒྱུ་ནང་ལོགས་ག་རེ་ཞིག་ལ་ནར་ད་ར་ང་ཚོ། 70%ད། 70%ཡ་རང་གི། ག་ལ་ཡི་རེད་ད་ང་ཚོ་ཡིན་ན་ཌའེ་ཊི་ལ་ཡི་ར། ཟ་ཡ་ག་ཅིག་རིགས་བརྗོད་མ་རེད་ཟས་རིགས་འདི་ལ་འོང་འདི་ལ་ཌི་པེན་ཌི་རེད་ཤག་ཨ་ནི་30%འགྲོ་ཡ་ད་ལུས་རྩལ་དང་འདི་འགྲོ་རེད་ཤག་ད་ར་ཡ། ཡང་མིན་ན་ཡ་ལུས་རྩལ་ཡོད་ཤི་ནང་ཚོང་རེད་རྩེ་ན་ཡང་གཅིག་ཡོད་ར། ཨེ་འདྲ་འདི་དྲང་པོ་ཤོག་ང་ནི་རྩེ་ཐུབ་ས་མ་རེད་ཨེ་འདྲ་འགྲོ་ཡ་སྙེ་མ་དུས་ཁ་རེ་དུས་ཚོད་གཅིག་ལ་ད་ང་ཚོ། མཐོ་སློབ་གསར་གསར་སླེབས་དུས་ཙམ་པ་གཅིག་ཡོད་ཨེ་འདྲའི་གཟུགས་པོ་བཟོས་འགྲོ་ལ་ཨིང་འགྲོ་ལས། འགྲོ། ཁ་རེ་ལུས་རྩལ་རྩེ་ག་གཅིག་འགྲོ་དུས་ང་ཚོ་ཇིམ་ར་ཇིམ་འགྲོ་དུས་ཙམ་པ་ར། བདུན་ཕྲག་གཅིག་ལ་ཉི་མ་ལྔ་སུ་འགྲོ་ཡོད་ད། ཨ་ནི་ཞོགས་ཀས་དགོང་དག་གཉིས་ཀ་འགྲོ་ཡོད་ཡ་སྙོམས་པ་རུ་འགྲོ་འགྲོ་འགྲོ། འོ་དེ་ཇིམ་དེ་ཚོ་གཅིག་བཞག་ར་བཞག་དུས་ཙམ་པ་ལ་ཟ་ཡ་ག་ཅིག་ཧེ་བིཊ་ཡོད་ར་ང་ཚོ་གོམས་གཤིས་དེ་ཌའེ་ཊི་དེ་ཚོ་ཡོད་མ་རེད། གོམས་གཤིས་དེ་འོ་དེ་འགྲིག་མེད་དུས་ཙམ་པ་ཡ་གཅིག་ཇིམ་ལ་ཟླ་བ་གསུམ་ནང་ལོགས་ལ་ད་ང་ཚོའི་སྐམ་པོ་བཟོས་ཅིག་བྱེད་རྒྱུ་བརྗོད་ར། འོང་དེ་ཡོད་མ་རེད་ཇིམ་བཞག་ནས་ཟླ་བ་གཅིག་གི་འགོར་གྱི་མི་འདུག་ཡ། དེ་ལས་ཌ་བལ་ཡ་ཕ་རེ་ཅིག་མེད། འོང་དེ་ད་རྗེས་ལ། ད་སྐད་ཆ་ག་ནས་ག་ལས་ད། ངའི་གྲོགས་མོ་དེ་མར་ཤོག་ལབ་དུས་ཙམ་པ་ག་རེ་ཁ་ལག་ཟ་ཤོག་ལབ་དུས་ཙམ་པ་མོ་ལ་ར་ད་ངས་ང་ཀི་ལོ་100་ཆག་ཆག་པོ་འདུག་ཟ་ཡ་ཡིན། རྒྱགས་པ་བཟོ་ཡ་ཡིན། ཨ་ནི་འདི་རྗེས་ལ་ཀི་ལོ་100་ཆག་ར་ལས་ཨ་ནི་ག་འདྲ་འདུག་ད། ཨ་ནི་དེ་ནས་ང་ཀི་ལོ་ཆག་ཡ་ལ་ཕྱིན་པ་ཅིག་འདུག་ཡ། མོ་ཡིན་ན་ཨ་ལ་ཀི་ལོ་100་འགྲོ་ལ་ན་ད་ཁྱོད་ད་ལྟ་ག་ཚོད་སླེབས་ཤག་ཅིག་ལྟ་ད་ལ་ཟེར་ད་ར། མོ་ག་ལ་སོ་ད་ལྟ་ག་ཚོད་སླེབས་ཤག་ཅིག་ལྟ་ད་ལ་ཟེར། ཅིག་ཟ་འམ་པ་ཡ། ཀི་ལོ་ཡ་ཡེ་ཤེས་100་བརྒལ་ས་ཤི་ཡ་དུས་དུས་ཡ། བརྒྱ་དང་ག་ཚོད། བརྒྱ་དང་གཉིས་གསུམ་བཞི་འགྲོ་སླེབས་འགྱུར་ཐ་ཨེ་འདྲ་འགྲོ་སླེབས་ཤི་ད་ར་ཡ། ད་ལྟ་ངའི་པར་ནང་ག་རེ། སྐྱེ་དགུ་ལ་མཉམ་དུ་པར་ཅིག་དང་འོ་དེ་ནང་ལ་ལྟ་ཡ་ང་ཀི་ལོ་107་ཡོད་རེད་ཡ། ལ་ས་གྲོགས་མོ་ན་སྐྱ་དུས་ཙམ་པ་ཀི་ལོ་102་3་འགྲོ་ཨེ་འདྲ་འགྲོ་ཅིག་འདུག་ད་ར་ཡ། འདི་རྗེས་ལ་ད་ང་ནང་ལ་གུང་སེང་རྫོགས་ནས་ཡ་ད་སང་ཉིན་དེ་ལོག་ཡ་ན་ད་རིང་དེ་ལ་ད་ལགས་ཀི་ལོ་ཞིག་བཀྱག་པ། ལགས་ཀི་ལོ་ཞིག་བཀྱག་དུས་ཙམ་པ་ར་ཡ་ཀི་ལོ་107་ཡིན་འདྲ་སླེབས་ཤི་ད་ར་ཡ། ཨ་བོ་ཨ་ད་ཨེ་འདྲ་བསམ་པ་ད་ད་ཞུ་ན་107་འགྲོ་ད། སྔོན་མ་ད་ང་ད་ཆུང་ཆུང་ནས་ཡ་ཨེ་འདྲ་སྐམ་པོ་ཡོད་འགྲོ་སྐམ་པོ་འགྲོ་འདྲ་ད་མེད་ཡ་ཞེ་དྲག་ཡ་གཟུགས་པོ་རིང་པོ་ཡ་ར་འོང་དེ་རྒྱགས་པ་ཡོད་ནས་ཡང་ཨེ་འདྲ་ཡོད་ཁ་མི་ཁ་ཤས་ཁྱོད་གཟུགས་པོ་རིང་པོ་ལ་པ་ཡ་རྒྱགས་པ་མ་རེད་འགྲོ་ལེར་ད་ར། ཡིན་ནའི་ད་ང་ར་ཧ་གོ་ཡོད་ར་ཡ། ཆུང་དུས་ཁོ་ར་ནས་ཨེ་འདྲ་སྐམ་པོ་འགྲོ་འདྲ་ཁ་ལོ་རེད། གཟུགས་པོ་སྐམ་པོ་འགྲོ་འདྲ་མེད་ཡ། རྒྱགས་པ་ད་ཁ་ལོ་ཆུང་དུས་ཁོ་ར་ནས་རྒྱགས་པ་རང་ཡིན་ད་ང་ད་ཡ། འོན་ཏེ་ད་ཡིན་ནའི་107་འགྲོ་སླེབས་དུས་ཙམ་པ་ད་ཨ་བོ་ད་107་འགྲོ་ད་ཞེད་སྣང་ལ་འགྲོ་བསམ་མེད་ཅིག་མེད། ང་རང་འོ་དེ་དུས་གཞི་ནས་ང་ལ་ཧིཊ་འགྲོ་ཅིག་ཆགས་ད་ར་ཡ། ད་དེ་ད་ཡོད་ཞེད་སྣང་རེད་ཤག་ལབ་ཅིག་མེད། འོན་ཏེ་རྗེས་ལ་ནི་ངས་འདི་ཕྱིན་པ་ད་ག་ལེ་ག་ལེ་ཨ་ནི་ད་ཁམ་བུ་སོས་ག་འདྲ་ཆོག་ད་ཡ་མ་དེ་ཆེ་ལུས་རྩལ་འདྲ་ཡོད་ཞེད་སྣང་འདྲ་སེ་འགྲོ་འདྲ་ང་ལ་དུས་ཚོད་པའི་མི་འདུག་ཡ་ག་རེ། འོ་དེ་རྗེས་ལ་བི་ད་ངས་ཇིམ་འགྲོ་ཡང་འཛུལ་ཕྱིར་ད་ར་ཡ། ཟླ་བ་ག་ཚོད་ཅིག་ཇིམ་འགྲོ་ཡ་མ་དེ་ཕྱིན་ཡོང་མི་འདུག་ཨེ་འདྲ་འགྲོ་ད་སོ་སོ་འཛིན་གྲྭ་འགྲོ་འགྲོ་ཡ་འགྲོ་མར་ཅིག་ཐང་འགྲོ་ཆེ་ཨེ་འདྲ་ཕྱིན་ཡོང་མི་འདུག་ཡ། ཇིམ་ཡག་པོ་བྱེད་ཐུབ་མི་འདུག་ཨ་ནི་ཟ་ཡ་ག་ཅིག་དེ་ལ་ཀོན་ཊོལ་མ་ཆགས་པ་འདུག་ར། ཨེ་འདྲ་ཁ་ལོ་རེད། སྐམ་པོ་ཆགས་ཡ་འགྲོ་ད་ཀི་ལོ་ཆག་ཡ་འགྲོ་ད་འདྲ་མི་འདུག་ད་ང་ཚོ་གཅིག་འགོ་བཙུགས་དུས་ཙམ་པ་ལ་ར་ཀི་ལོ་དག་དག་ལ་ཏིས་ཀི་ལོ་1་ཀི་ལོ་ཕྱེད་ཀ་ཨེ་འདྲ་འགྲོ་ཆགས་དུས་ཙམ་པ་ལ་ཡ་ཨ་ནི། གཅིག་ཁ་ལོ་རེད། ཌའེ་ཊི་བྱེད་ཀྱི་ཡོད་ན་ཌའེ་ཊི་མུ་མཐུད་ནས་བྱས་ལ་སེམས་ཤུགས་སླེབས་འགྲོ་དང་ལུས་རྩལ་རྩེ་ན་ལུས་རྩལ་མུ་མཐུད་ནས་རྩེ་ལ་སེམས་ཤུགས་འགྲོ་འདྲ་ལི་ད་ཡ། འོང་དེ་ཕྱིན་ཡ་ཨ་ནི་ངེད་ཀྱི་ད་གར་གར་འགྲོ་ཌའེ་ཊི་ད་ད་མིན་ད་ད་ངེད་ཀི་ཊོ་ཌའེ་ཊི་ལ་འགྲོ་ད་ཕ་སི་ཊིང་འགྲོ་ད་ཨ་ནི་ཀོ་རི་ཡན་ག་ཅིག་ཝན་ཀབ་མིལ་ལ་ཁ་རེ་ཝན་ཀབ་ག་རེ་ཅིག་ཌའེ་ཊི་ལ་འགྲོ་ཞིག་ད་འོང་དེ་ལ་ཁ་རེ་ཤ་ང་ཚོ་འདི་ཡ་ཌི་སི་པོ་ཟི་བལ་ཀབ་ཡ། ཌི་སི་པོ་ཟི་བལ་ཀབ་ག་ཅིག་ཚད་འགྲོ་ཅིག་མ་ཞིག་ཁ་ལག་ཟ་མི་འདུག་དུས་ཚོད་ད་ཨེ་འདྲ་ཟ་ན་ད་ཞེ་ན་ས་ལ་མི་ཀི་ལོ་107་ཡོད་རྒྱུ་ཅིག་ཨེ་འདྲ་འགྲོ་ཟ་ན་ད་མ་རི་འགྲོ་ཞེ་ན་མི་ད་ཁ་ལོ་རོགས་པ་ཆེ་བོ་བསམ་ནས་མ་ཁྱོད་ཨེ་འཇོག་ང་རང་ཨེ་འདྲ་འགྲོ་ཚོར་ད་ཚོར་བ་ཨེ་འདྲ་འགྲོ་ཤུགས་ཤུགས་པོ་ཤི་ལེས་ད་ར། ཨོ་འདི་ད་ཡ་མ་ཚང་མ་ལྟ་འདི་བྱེད་དུས་ཡ་ངས་ཕ་སི་ཊིང་ལ་འདི་སྐོར་ལ་མཐོང་ད་ཕ་སི་ཊིང་མཐོང་དུས་བསམ་པ་ལ། ད་ངས་ཕ་སི་ཊིང་འདི་བྱེད་སྟངས་ག་འདྲ་འདུག་གར་འདུག་ལྟ་ཡིན་པ་ཡ། འོང་འདི་འདྲ་མི་འདྲ་ཡིན་ལྟ་དུས་བསམ་པ་ལ་ཡོད་མ་རེད། ཨ་ནི་འདི་སྐོར་ལ་ཅིག་རི་སར་ཆི་མང་པོ་བྱས་ཡ་མ་ཅིག་འདི་བྱས་ནས་ཡ་ལགས་ལ་ད་འོང་འདི་ཕ་སི་ཊིང་འདི་ཡོད་མ་རེད། ང་ལ་འདི་ཡག་ཤོས་ཤིག་འགྲོ་ཞིག་མཐོང་སྟངས་ང་ར་ཡ་འདི་སུ་ཊེ་བལ་ཚ་ཤོས་འགྲོ་ཞིག་མཐོང་སྟངས་ར། ཕྱུ་པ་གྱོན་དེ་ར་ངའི་ད་གདོང་པ་ཡ་རང་ཚོ་འདི་གློ་ཞུ་འདུག་འགྲོ་བསམ་ན་ད་ཨ་མ་ཤམ་དོ་ཡག་འགྲོ་མ་བསམ་ལོ་རྔུལ་ནག་རྔུལ་ནག་དེ་ད་ང་རྔུལ་ནག་བར་གྱེས་དུས་ཤེས་ཕྱུ་པ་གྱོན་ར་ཚེ་པ་ཚ་དྲ་ད་རང་ཚོ་ཕྱུ་པ་འགོ་བཙུགས་དུས་ཕྱུ་པ་གྱོན་མིག་ད་ནི་ཕྱུ་པ་ནང་སྐད་ཆ་བཤད་ར་ད་འོང་འདི་བརྙན་ཐུང་འདི་གང་ཚོ་ཕྱུ་པ་ནང་བཟོས་བཞག་བསམ་མཉམ་དུ་དེ་ར་ལྷག་དཀར་ར་ཡ། ཨ་ནི་འོང་འདི་ད། སྐད་ཆ་ཁ་ཤས་དེ་རེད། ཨ་ལེ་འོང་ཕ་སི་ཊིང་འདི་ཡང་ང་ར་ལ་ཅིག་སུ་ཊེ་བལ་ཚ་ཤོས་འགྲོ་ཞིག་མཐོང་སྟེ་ར་ཡ། ད་ཡིན་ནའི་ཕ་སི་ཊིང་འདི་སྒང་ལ་ང་འགོ་བཙུགས་དུས་བསམ་པ་ལ་ཡང་ཡ་ཨེ་འདྲ་འགྲོ་ཁ་ལོག་རེ་སྐད་ཆ་མིཐ་ལེ་རང་ཚོ་ཨེ་འདྲ་དངོས་གནས་ཡིན་ལ་མེད་ལ་འགྲོ་སྐད་ཆ་ག་འདུག་ལབ་ན་ཕ་སི་ཊིང་བྱེད་དུས་ཁྱོད་རང་སྐམ་པོ་ཆགས་ཡི་རེད། ཀི་ལོ་རྫུན་མ་ཆགས་ཡི་རེད། ཡིན་ནའི་ཕ་སི་ཊིང་འདི་ཁྱོད་རང་གི་ཕ་སི་ཊིང་བྱས་མཚམས་བཞག་དུས་བསམ་པ་ལ་ཀི་ལོ་འདི་ལས་ཌ་བལ་ཡར་སླེབས་ཀྱི་རེད་ལབ་ཇོ། འོང་འདི་སྐད་ཆ་འདི་ང་རང་སྒེར་གྱི་འཚོ་བ་ནང་ལོགས་ལ་འདི་རྦད་ཁོ་རང་རྫུན་མ་རེད་ཤག་ཁ་ཅིག་ན་ན། ང་འདི་སྔོན་ལ་འདི་ག་རེ་ངའི་མཉམ་དུ་བརྙན་ཐུང་ནང་ལོགས་ལ་སུའི་ཙི་ལན་ནས་ཡིན་རྒྱུ་བུ་ཆུང་ཆུང་གཉིས་འདུག་ཁོ་གཉིས་གུང་སེང་སླེབས་དུས་ཙམ་པ་ལ་ངས་ཡ་ཧ་ལམ་ཟླ་བ་གཅིག་གང་ཙམ་ཡ་ཁོང་ཚོ་ཟ་རྒྱུ་དང་འདྲ་འདྲ་ད་ཁོང་ཚོ་ནང་བཞིན་ཅིབ་སི་དང་ཅོག་ལེཊ་དེ་ཚོ་ཨེ་འདྲ་ཞེ་དྲག་ཟ་མེད་དུ་མ་འདུག་ར། ཁོང་ཚོ་བར་གར་ཟ་ན་ང་བར་གར་ཟ་རྒྱུ། ཁོང་ཚོ་ཕ་རའི་སི་ཟ་ན་ང་ཕ་རའི་སི་ཟ་རྒྱུ་ཡོད། ཨ་ནི་ཨའི་སི་ཀྲིམ་འགྲོ་དང་ཀེག་འགྲོ་དང་ཅིག་ཡོད་ར། ཨ་ནི་ཨེ་འདྲ་བ་བལ་ཊི་ལ་འགྲོ་དང་ཁོང་ཚོ་འོ་དེ། ཨེ་འདྲ་རིགས་ག་རེ་ཟ་ན་ཚང་མ་ང་ཟ་རྒྱུ་ཡོད་མཉམ་དུ་འདྲ་འདྲ་ཟ་ཡིན་ད་ར། ཀི་ལོ་འཕར་སོང་ད་ཡིན་ནའི་བི་ཨེ་འདྲ་ཡོད་ཞེད་སྣང་ཨེ་འདྲ་འཕར་མ་སོང་། ཁ་ཅིག་ན་ན། ཀི་ལོ་འདི་གམ་སི་ད་འཕར་ན་ཡ་ངེད་ཀྱི་ཨེ་འདྲ་ཞུ་ཞེད་སྣང་ཚོ་ཨེ་འདྲ་འཕར་རུ་བསམ་གྱི་མི་འདུག་ཡ། ཅིག་ཟ་རྒྱུ་ལ་པ་ཡ་ཞེད་སྣང་ཚོ་འཕར་མ་སོང་། ཨ་ནི་མཉམ་དུ་ཁ་ལག་བི་ཡོད་མ་རེད། ཁ་ལག་བི་ང་ཧ་ལམ་ཧ་ལམ་དུས་གསུམ་གང་ཙམ་ཟ་རྒྱུ་ཡོད་དུས་ཁ་ལག་དུས་གསུམ་གང་ལ་ད་འདོད་ཁོང་ཚོ་མཉམ་དུ་རྔན་པ་ཟ་ཨའི་སི་ཀྲིམ་ཟ་འདྲ་མི་འདྲ་བྱེད་ཡིན་པ་ཡ། ཨ་ནི་ལུས་རྩལ་ལ་ན་ནི་ཡ། གོམ་པ་ཁ་ལོར་ད་གོམ་པ་རྒྱག་ཡ་ལབ་པའི་གཞིས་ཆགས་ལ་ད་ང་ཚོ་སྦག་སྦག་བཏང་ནས་ཡ་མ་ཚང་མ་སྦག་སྦག་བཏང་ནས་འགྲུལ་ར་ཡ། འོང་དེ་ཡ་ཨེ་འདྲའི་ལུས་རྩལ་འགྲོ་འདྲ་བའི་ཁེ་ཀོ་ཅིག་ཡོད་མ་རེད། འདི་ལ་པ་ཡོད་ད་ཡ་ཁ་ལོ་ཀི་ལོ་ཨེ་འདྲ་བྱས་ན་ཚོ་ཆག་མ་སོང་། ད་ངས་དང་པོ་107་ནས་ཕ་སི་ཊིང་བྱེད་དགོས་འདི་སྒང་ལ་ག་ཚོད་ཆག་ཡོད་མེད་སྐོར་ལ་ཅིག་ཤོད་ར། ཀི་ལོ་107་ནས་ཡ་ང་དང་ཤོས་ཆག་ཡ་འགོ་བཙུགས་དུས་ཙམ་པ་ལ་107་ནས་ང་91་རེད་92་རེད་ཨེ་འགྲོ་ཆར། 91 92་སྒང་ལ་ཡ་ཨོ་སི་རྒྱུན་རིང་པོ་ལྷག་སོང་། ད་ང་ཡ་91 92་སྒང་ལ་དེ་མི་འདུག་ག་རེ། 107་ནས་91 92་སླེབས་ལབ་དུས་ཙམ་པ་ད་རི་ཛལ་དཔེ་ཡག་པོ་ར་ཡ། རྒྱུ་འབྲས་དཔེ་ཡག་པོ་ར། ང་ད་ཨེ་འདྲ་དགའ་སོང་ད་ར་ཡ། ནང་གཅིག་འགྲོ་བ་ཁོང་སི་ཅིག་པཱ་ལགས་ཨ་མ་ལགས་དང་ཨ་བོ་ཨེ་འདྲ་ཁ་ལོ་རེད། སེམས་པ་སྐྱོ་ཉོག་པོ་འགྲོ་བྱས་ཧ་ལམ་མ་སེམས་ན་ར་ང་ཡོད་མ་རེད། མི་ལ་འགྲོ་རྒྱུག་ནི་ལས་རྒྱུ་འགྲོ་ཡ། སེམས་པ་སྐྱོ་ཉོག་ད་ཨ་མ་ལགས་ད་ང་ར་སྐད་ཤེས་ར་ལས་ར་ཨ་བོ་ཁྱོད་སྐྱོ་པོ་ཆགས་ཤག་ཅིག་མང་ཁྲལ་ལེར་ད་ར་ཡ། ཁ་ལོ་ལ་མི་དེ་ཚོ་དེང་སང་གཟུགས་པོ་བཟོས་འོ་ལབ་པ་ད་འདོད། ང་གཟུགས་པོ་བཟོས་ཡོད་བཟོས་ཡོད་སྐད་ཆ་རེད། ཧ་འདོད་91 92་ལ་ན་དཔེ་ཁ་རེ་ཀི་ལོ་དཔེ་མང་པོ་རེད་དམ་ལ། ང་ད་ལྟ་དཔེ་རྒྱགས་པར་དང་ང་ཧ་འདོད་སྐམ་རུ་བཏང་ཡ་ལན་པ་ཡ། ཨ་ལ། ཁྱོད་ཨ་ཕ་དཔེ་སེམས་པ་སྐྱོ་ཤག་འདི་ཁ་རེ་མདོག་སྐྱོ་པོ་དཔེ་ཆགས་འདུག་ཁ་ལག་ཡག་བཟོས་ནས་སྤྲད་ཨ། ཤ་བཙོས་ནས་སྤྲད་ཨ་ཅིག་མང་ཁྲལ་ལེབ་ལ་སྟ་ར་ཡ། ཉེ་ལམ་པ། ད་ག་ལས་གི་ལམ་པ་འདྲ་འགྲོ་ད་ནང་ལ་ཡ། ཨ་ནི་ད་ནང་ལ་ང་ཕ་སི་ཊིང་ཀོན་ཊི་ནིའུ་བྱེད་དུས་ཙམ་པ་ཡ་ཁ་ལག་ཟ་ཡི་མེད་འགྲོ་ལ་ནར་ད་ར། ཨམ་བྲོ་བ་ཅིག་ལྟ་ད་དཔེ་ཞིམ་པོ་ཟེར། བྲོ་བ་ཅིག་ལྟ་ད་ལ། བྲོ་བ་ལྟ་ཡི་དེ་བྲོ་བ་ཅིག་ལྟ་ནར་ད་ར། ཨ་ནི་ཟ་ཆོར་གི་ད་ང་ཚོ་ཡ། ཏེ་སིག་ལེ་ན་ཀོན་ཊོལ་བྱེད་མི་འདའ་ཡ། ཨོ་འགྲོ་ཆི། ནང་ལ་དེ་དུས་ཡང་ཕ་སི་ཊིང་འགྲོ་འདི་ཡོད་མ་རེད་ད་ཁ་ལོ་རེད། ཁ་ལག་ཟ་དུས་རིང་ག་དེ་འགྲོ་མང་ཆེ་འོ་དེ་དུས་འགྲོ་མཉམ་དུ་བསྡད་རེད། གཞན་པ་ཉི་མ་ཉིན་གང་སོ་སོ་སོ་ལས་ཀ་འགྲོ་ཅིག་ང་ལས་ཀ་མེད་ན་བེར་ད་ར། ཨ་མ་ལགས་མོ་རང་མོ་རང་ལས་ཀ་འགྲོ་ཅིག་པཱ་ལགས་ཁོ་རང་ཁོ་རང་ཅིག་ཅིག་དེ་ཁ་རེ་ག་དྲན་འགྲོ་ལྡུམ་ར་འགྲོ་འདི་ན་ཁོ་རང་ཁོ་རང་མེ་ཏོག་འགྲོ་ལྟ་དཔེ་འགྲོ་བཞིན་མཉམ་དུ་བསྡད་འགྲོ་མི་འདའ། མཉམ་དུ་སྐད་ཆ་བཤད་ནི་པཱ་ལགས་ཨ་མ་ལགས་ཁ་ལག་ཟ་དུས་མཉམ་དུ་བསྡད་འོ་བསམ་ན་བྲོ་བ་ལྟ་བྲོ་བ་ལྟ་ལན་ར། ཨ་ནི་ཐུར་མ་ཅིག་སུ་ཁ་ན་ལུག་ག་ལེ་ཡན་ཆུ་དུས་ཡང་སོ་སོ་ཅིག་ཟ་ཆོར་གི་ད་ཅིག་ཕ་མ་གི་བརྩེ་བ་བཞིན་སྟེར་དུས་ཙམ་པ་འོ་འདི་ཟ་དུས་ཙམ་པ་ལ་ར། ཨ་ནི་མཉམ་དུ་དེ་ཡ་ད་ང་ལས་བླུག་ལ་ར། ང་ཡ་ཟ་ར་ཁ་ལག་ཨེམ་ཟ་རྐྱང་ཤོར་གི་འདུག་ཡ། འོ་འདི་91 92་ལ་ཨོ་སི་རྒྱུན་རིང་པོ་ལྷག་སི་ཀི་ལོ་ཡ། འདི་རྗེས་ལ་ང་ཡར་འགྲོ་ནི། 91 92་རྗེས་ལ་ཡང་རྒྱུ་ཀི་ལོ་ཆག་ནི་ར། དེ་ཚང་མ་ར་ཉི་ཧ་ལམ་ཧ་ལམ། ད་ག་ཚོད་ང་ལ་ཟླ་བ་གསུམ་བཞི་འགྲོ་འགོར་རེད་ན། ཟླ་བ་གསུམ་བཞི་ད་ཡོད་མང་པོ་འགོར་ན་ཡ་ད་ཟླ་བ་ལྔ་འགྲོ་རྩིས་ད་ར། ཟླ་བ་ལྔ་ནང་ལོགས་ལ་ར་ང་ག་ཚོད་ཆགས་སོང་ན་ཀི་ལོ་107་ནས་ཀི་ལོ་80་ཆགས་སོང་། ང་80་རེད། 80 80་ཡ་ཀི་ལོ་80་ཆགས་སོང་ཡ། ད་107་ནས་80་ལ་ན་ཀི་ལོ་ག་ཚོད་ཆགས་སོང་། ད་27། ཀི་ལོ་27་ཡོད་ནི་ང་ཟླ་བ་ལྔ་འགྲོ་ན་ཆགས་སོང་ཡ། ཨ་ནི་ཡང་ཨེ་འདྲ་འགྲོ་ཁ་ལོ་རེད། གཅིག་ཨེ་འདྲ། ང་ཚོ་ཡིན་ན་ད་ཨ་མ་ཨེ་འདྲ་ཀི་ལོ་ཨེ་འདྲ་ཆག་ན་གཟུགས་པོ་སྐྱོ་བོ་ཆགས་ཡིན་མ་རེད་ཅིག་ཅིག་ཨེ་འགྲོ་ལ་ན་ད་ར་ད། རང་ཚོ་ལ་ག་འདྲ་ཆགས་ཡོད་མེད་ང་ཧ་གོ་མ་སོང་། ད་རང་ཚོ་འོ་འདི་ཨེ་འདྲ་བད་ཁོ་ར་ཨེགས་ཊི་རིམ་མ་བྱེད་ཡ། དཔེར་ན་ང་འགྲོ་ཡོད་ན་དུས་གཅིག་ཟ་ན་འགྲིག་ཤག་ང་ལ་ཨེ་འདྲ་ཁྱེད་མི་འདི་ནས་ང་འགོ་བཙུགས་དུས་ཁོ་རང་དུས་གཅིག་འགྲོ་ནི་མ་རེད། ད་ང་འགོ་བཙུགས་དུས་ང་དུས་གཉིས་ནས་འགོ་བཙུགས་པ། ཞོགས་ཀས་ཟ་ཡི་མེད། ཉིན་གུང་ཟ། ཨ་ནི་ཆུ་ཚོད་དགོང་དག་ཁ་ལག་དེ་ཡོད་ཆུ་ཚོད་6་པ་7་པ་དཀྱིལ་མ་དོ་ཟ་ཞིག་ཡོད་ཡ། འོ་འདི་གཉིས་དེ་ཟ་ཨེ་འདྲ་བྱས་ནས་ཨོ་སི་རྒྱུན་རིང་པོ་རྗེས་དེ་འདི་རྗེས་ལ་ག་ལེ་ག་ལེ་ཡོད་མ་རེད། ཨ་ནི་དུས་ཚོད་ཡང་མགྱོགས་པ་རིམ་པ། ཉིན་གུང་ཁ་ལག་དེ་མར་ཕྱི་རུ་བཏང་། གཅིག་ཡོད་ར་ང་ཚོ་ཁ་ལག་དང་ཤོས་ཟ་ཡ་དེ་མར་ཕྱི་རུ་ཏིས་བཏང་། ཨ་ནི་དགོང་དག་ཁ་ལག་དེ་ཡང་སྔ་རུ་བཏང་བ། དེ་རྗེས་ལ་དགོང་དག་ཁ་ལག་དེ་ག་ལེ་ག་ལེ་དགོང་དག་ཁ་ལག་དེ་བཞག་ནས་ངེད་ཀྱི་དགོང་དག་ཇ་འགྲོ་དང་བིས་ཀིཊ་རྐང་གཉིས་འགྲོ་ཟ་ན་འགྲིག་པ་འགྲོ་བྱས་ནས་ཨེ་འདྲ་བྱས་ནས་ཡ། འོ་འདི་ད་སོ་སོ་གལ་སྲིད་ཡ་ཨེ་འདྲ་འགོ་བཙུགས་དུས་ཁོ་རང་ནས་ཡོད་མ་རེད། དུས་གཅིག་འགྲོ་ཟ་འགྲོ་དེ་ནར་ད་ར་འོ་ད་འོ་འདི་ཡོད། ངའི་བསམ་པ་ལ་ཁག་པོ་ཆེ་བསམ་གི་ད། རང་ཚོ་དང་པོ་རང་ད་ང་ཀི་ལོ་ཡོད་མང་པོ་བཅག་ཡོད། སུ་ཡིན་ནས་ད་སྐམ་པོ་བཟོ་མཁན་འགྲོ་བྱས་ན་ལམ་སང་སྐམ་པོ་ཆགས་ཡ་འགྲོ་ད་ཨེ་འདྲའི་འདོད་པ་ཡོད་ར་ཡ། འོ་འདི་དང་ཆུ་ཁོ་ར་ཁ་ལག་གཅིག་དུས་གཅིག་འགྲོ་མ་ཞིག་མ་ཟ་འདི་ཨ་ནི་གཟུགས་པོ་སྐྱོ་ཆགས་མགོ་འཁོར་མར་རིལ་འགྲོ་བྱས་ན་ད་ར་རྒྱགས་པ་ཡོད་ན་ང་འགྲོ་རྒྱགས་པ་ཡོད་ན་མར་རིལ་ནས་ཉེ་ལ་ས་དང་གི་ང་ཞིག་འདུག་ལ་ས་མི་རོགས་པ་བྱས་ཡ་ལེ་ནི་ཁྱོང་མ་ལ་འོ་འདི་ཆེ་ད་རང་ཚོའི་གཟབ་གཟབ་བྱེད་མ་འདུག་འོ་འདི་ད་ག་རེ། ཨེ་འདྲའི་ཁ་ལོ་ཨུ་ཚུགས་རྒྱབ་ནས་གྲོད་ལྟོགས་ནས་མ་ཟ་འདི་ཀ་ཨེ་འདྲ་རོ་ཆེ་ར་ཨ་ནི། གཅིག་ང་ཚོ་བིན་ཇི་ཨི་ཊིང་ལབ་ཀྱི་འོ་འདི་ཟ་ཤོར་གྱི་མང་ང་ཟ་ཤོར་གྱི་ཡོད་རང་ཚོ། འོ་འདི་ཨེ་འདྲ་རོ་མ་བྱེད་ཡ། ཁ་དང་པོ་དུས་གཉིས་ནས་འགོ་བཙུགས། དུས་གཅིག་སི་ཀིབ་བྱེད་ཡ། དུས་གཉིས་ནས་འགོ་བཙུགས། དེ་ནས་ག་ལེ་ག་ལེ་ཡོང་ས་རེད་བསམ་ན་དུས་གཅིག་གང་བཞག་ཡ། ཨ་ནི་ང་ལ་ཕན་ཡག་ཤོས་དེ་ཉེ་ལ་ས་བྷི་ལེག་ཀོ་ཧྥི་དེ་ཐོགས་སོང་། བྷི་ལེག་ཀོ་ཧྥི་དེ་ག་ཅིག་ལབ་ན། ང་ད་ཞིམ་པོ་འདུག་ཡ། མཉམ་དུ་བྷི་ལེག་ཀོ་ཧྥི་དེ་གི་ང་ཚོ་གྲོད་ཁོག་ཏིས་གྲོད་ཁོག་ལྟོགས་མཁན་རོ་བྱེད་ན་ད་ར་ཡ། གྲོད་ཁོག་ཏིས་གྲོད་ལྟོགས་དུས་ཡ། བྷི་ལེག་ཀོ་ཧྥི་བཏུང་ན་ད་ར་དེ་བྱེད་དུ་ཁ་རེ་གྲོད་ཁོག་ལྟོགས་ཡ་དེ་བརླག་གི་འདུག་ཡ། ང་ཚོ་ཁ་ལོ་ཧང་གར་བརྗོད་ར་འོ་འདི་བརླག་འགྲོ་དུས་ཡ། འོ་འདི་ཕན་ཡག་པོ་ཐོགས་སོང་ཡ། ཨ་ནི་གཞན་པ་ཁ་ལ་འོ་རེ་ཨེ་འདྲས་འོང་གཟུགས་པོ་སྐྱོ་བོ་ཆགས། ཁ་ལག་ཏག་ཏག་མ་ཟ་གཟུགས་པོ་སྐྱོ་བོ་ཆགས། ཨེ་འདྲས་མགོ་འཁོར་རེ་འགྲོ་དང་ཨེ་འདྲས་རོ་ཆགས་སྲིད་ར་མི་ཁ་ཤས། ང་ལ་ཨེ་འདྲས་རོ་གས་བྱུང་མ་སོང་། ད་ཡིན་ནའི་ང་ལ་མ་བྱུང་ན་ཡ་རང་ཚོ་ལ་བྱུང་གི་མ་རེད་ལ། ཁ་ལོ་ད་ཨེ་འདྲས་གས་དེ་ལེགས་མེད་ད། མི་ཚང་མ་སོ་སོའི་གཟུགས་པོ་ལོགས་ཀ་ར། འོ་འདི་སོ་སོའི་གཟུགས་པོ་ལ་དཔའ་ཡོད་མི་འདོད་ཕོ་ལོ་བྱེད་རོགས་གྱིས། ཨ་ནི་གཞན་པ་ཁ་ལ་འོ་ད། ཁ་སང་ལྷ་ས་དེ་མགོན་པོ་ཡོན་ཏན་ཁོང་ཚོ་སླེབས་དུས་ཙམ་པ་ལ་ཏིས་མང་པོ་ཡ་འདྲ་མི་འདྲ་ཟ་ཡ་མ་དེ་ཆུ་ད་ང་ད་ལྟ་ཀི་ལོ་ཏིས་འཕར་ཡོད་ཡ་ད་ལྟ་གདོང་པ། ཁ་སང་ཀི་ལོ་80་བརྩིས་ན་ད་ལྟ་ཏིས་མང་འཕར་ཡོད་ད་ར། ཡིན་ནའི་ད་ང་ད་ལྟ་སྒོ་ནས་ཁོང་ཚོ་འགྲོ་ཚར་ར། ད་ང་ཁ་སང་ནང་ནས་བི་ད་འགྲོ་ར་ད་ལྟ། པཱ་ལགས་ལ་འགྲོ་ར། ཨ་ནི་ནང་ལ་ད་དངོས་གནས་འོ་ར་ཕ་སི་ཊིང་ཌའི་ཊི་ཁག་པོ་ཡོང་མི་འདུག་ད། པཱ་ལགས་མ་འགྲམ་ནས་ད་འགྲོ་ར། ཨ་ནི་འོ་དེ་དུས་ཙམ་པ་ར་ང་ཕ་སི་ཊིང་འགོ་བཙུགས་ཡ་ཡིན། ད་ཕལ་ཆེར་ཕལ་ཆེར་ངེད་ཀྱི་འདི་རྗེས་མ་རི་ཛལ་ཊི་འདི་ཕ་སི་ཊིང་འགོ་ནས་འགོ་བཙུགས་ནས་རི་ཛལ་ཊི་འདི་ཕལ་ཆེར་ཕལ་ཆེར་ངེད་འདི་ལ་ལོ་གསར་སྐབས་སུ་འགྲོ་ཅིག་ལ་ཨབ་ལོཌ་བྱེད་ཡ། ད་ལྟ་ད་ངའི་གདོང་པ་ཡིན་འདྲ་རོ་ཞིག་ད། འདི་རྗེས་ལ་ནི་ལོ་གསར་སྐབས་སུ་ཁ་སྐམ་སྐམ་རུ་འགྲོ་ཡི་འདུག་ཀི་ལོ་ག་ཚོད་འདུག་ཚང་མ་ལ། འོན་ཆེ་ན་ང་ཀི་ལོ་ལས་མེད་ད་ཡ། བུ་མོ་ལ་ལོ་དང་ཀི་ལོ་སྐད་ཆ་དྲི་ཡ་ཡོད་མ་རེད་ལབ་ཅག་ད་ཡིན་ནའི་ངེད་ཀྱི་ཡ་ཨེ་འདྲའི་ཀི་ལོ་ལ་ཨ་ནི་པར་འདི་ཚོ་ལྟོས་མ་ཕྱིན་ན་ད་ར་ཨ་ནི་རང་ཚོ་མགོ་ཡག་པོ་ཚོས་མ་རེད། ད་ངས་འོན་ཏེ་ཕྱིན་ཅིག་ལབ་ཡ་སྐད་ཆ་ཡིན་ཡ། ཨ་ནི་ཡིན་ཡ་ངའི་ཕྱུ་པ་འདི་མཉམ་དུ་འོན་ཆུ་འདི་ཉོས་པ་ངས་ཡ། ཅིག་ནག་པོ་དམར་པོ་ལོ་ག་འགྲོ་ཅིག་ཏིས་སྐྲག་པོ་འགྲོ་ཅིག་འདི་ཕྱིན་ད་ར་ཡིན་ནའི་ར། འདི་འོན་ཆུ་འདི་ཨ་མ་ལགས་ཅིག་ད་ར་འདི་ཡ་སྙིང་རྗེ་མོ་མཐོང་སོང་། ཨ་མ་འདི་མ་ད་ད་འབོག་པོ་རུ་ཅིག་ཁ་རེ་འབོག་རྙོག་པོ་རུ་ཞིག་བལྟས་དེ་ཤི། ཨ་མ་ལགས་ཀྱི་འོན་ཆུ་འདི་འཕྲོག་པ་ངས་ཨ་འདི་ཨ་མ་ལགས་ཀྱི་འོན་ཆུ་མང་ཆེ་འཕྲོག་ལ་ནས་ཨ་མ་ལགས་ལ་ཡ་འོན་ཆུ་སྙིང་རྗེ་མོ་འདི་ཨེ་འདྲ་མང་པོ་འདུག་ད། ངེད་ཀྱིས་ང་རང་ལ་ཤོང་རྒྱུ་རྐང་ཁ་ཤས་ཤིག་ངའི་ཨ་མ་ལགས་ཀྱི་དཔུང་པ་དཔེ་ཆུང་ཆུང་ཡོད་རེད། ང་ལས་ཆུང་ང་རེད། འོན་ཏེ། ངའི་ཨ་མ་ལགས་ཀྱིས་ང་རང་ལ་ཤོང་རྒྱུ་འོན་ཆུ་ཁ་ཤས་ཅིག་ངེད་ཀྱིས་འདི་ཕྱིན་པ་ཁ་ས། ཡའོ་པེན་བཞག་པ་ཅིག་ཕྱིན་ན་ང་འགྲོ་དུས་ཙམ་པ་ཁྱེར་འགྲོ་ཡ། ཨ་མ་དང་ཨིན་ཇི་ཁྱི་ཡི་འོན་ཆུ་མང་དྲགས་ཡོད། འོན་ཆུ་མིག་ལྟ་ད་འགྲོ་ལ་སྟ་ར་ད་ཕྱུ་པ་འགྲོ་གྱོན་འགོ་བཙུགས་ར་ཏིས་ཏིས། སྔོན་མ་ཡིན་ན་ད་ཕྱུ་པ་གྱོན་དཔེ་འདི་ཡོད་ཡ། ད་རིང་ད་དངོས་གནས་རང་ཚོ་འདི་ཚ་དྲགས་ཁ་ལོ་རེད། ཧར་ཚ་དྲགས་ནམ་རྒྱུན་ཡ་འདི་འདི་བཟོད་མ་ཐུབ་དཔེ་མྱང་དགོས་ད་ང་ཡ། རོགས་པ་དགོས་ཡོད་ད་ཡིན་གཅིག་མིན་གཅིག་རང་ཚོ་འདི་ངའི་བརྙན་ཐུང་ནང་མཐོང་ཡོད་ན་ང་ཕྱུ་པ་གྱོན་མ་ཐུབ་ནི་ཡ། ཕྱུ་པ་ཇོ་ལོག་མང་དྲགས་ཕྱིན་ད་ར། ཕྱུ་པ་གྱོན་དགོས་བསམ་རྒྱུ་དེ་གྱོན་མ་ཐུབ། ཨ་ནི་གཞན་པ་ཨེ་འདྲས་གྱོན་ཆོག་ཆོག་འགྲོ་གྱོན་འགྲོ་རྒྱུ་འགྲོ་འདྲ། ད་རིང་ད་ཨེ་འདྲས་འདི་ཡག་པོ་དེ་ཟེར་མེད་ན་གསར་པ་གསར་རྐྱང་ར་འདི་པྲེ་སི་དང་འདི་ཚང་མ་ཡོད་ར། འོ་འདི་ན་ཁ་ཤས་འོ་འདི་འདི་ཨ་མ་ལགས་ཀྱི་འོན་ཆུ་འདི་འདི་ཕྱིན་པ་ཁ་ས། ཨ་མ་ལགས་འོན་ཆུ་འདི་ཊ་རའི་ཕྱིན་ད་ར། ད་འདི་ངའི་ལེམ་བུ་དང་ཡ་ནག་པོ་དང་བྷ་རའུན། ཨ་ནི་ལ་འདི་མཉམ་དུ་ལ་བི་ཅིག་གྱོན་སྟོན་དགོས་ཡ། རང་ཚོ་གང་འདི་ལེན་པ་འདུག་ལབ་ར་བྱས་ལོ། ཕྱུ་པ་འདི་མཉམ་དུ་འོན་ཆུ་དངོས་གནས་དེ་འདིར་ཡ་ངས་འདི་ངས་སྟོན་ས་དམར་པོ་དེ་ཡ། ཡིན་ནའི་འདི་ངས་དེ་འདི་ངས་ལ་གྱོན་རྒྱུ་དེ་ཨ་མ་ལགས་ཅིག་རེད་ཡ། ཨ་ནི་འདི་ང་རང་ཅིག་ད་རང་ཚོ་ལག་ལ་ཕྱུ་པ་གང་འདིར་ལེན་པ་འདུག་འདི་ངས་འོན་ཆུ་ཨ་མ་ལགས་འོན་ཆུ་དེ་ལ་ལྟ་ཡ། ང་ནམ་རྒྱུན་འདི་ཨམ་པ་བཟོས་དེ་དཀའ་ལས་ཡོད་ཁྲིད་ཡོད་ད་ར། འདི་ངས་དེ་ཏག་ཏག་ལ་ཡག་པོ་བྱས་ད་དེ་ཅིག་ལྟ། ཨོ་ཨ་ནི་འདི་ཁ་རེ། ངས་ང་རང་ག་ཅིག་འདི་བྱེད་སྟངས་འདི་ད་སྐམ་པོ་ཆགས་སྟངས་འགྲོ་འདི་ད་ངས་ཅིག་བཤད་ས་ཡ་ཏིས་ཅིག་ལུས་རྩལ་རོ་ད་དྲང་པོ་ཤོག་ཨེ་འདྲ་འགྲོ་གཅིག་གི་མེད་ཡ། འཛིན་གྲྭ་བའི་ལིཕ་ནང་འགྲུལ་ཡ་ཡ་སྐད་འཛིན་གྲྭ་ལས་སྐས་འཛེག་འགྲོ་རྩ་ཡི་མེད་ཡ། ད་ཨི་གམ་ལུས་རྩལ་ཉུང་ཉུང་ཡོད་ད་གཟུགས་པོ་ལ། བྱུང་ན་རང་ཚོ་ལུས་རྩལ་རྩེད་ནི་སྐམ་པོ་བཟོས་ཐུབ་ན་ད་ཡག་ཤོས་ར་ཡ། ང་འགྲོ་ན་ད་ལུས་རྩལ་རྩེད་ནི་འདི་བྱས་ཡོད་དཀའ་ལས་དུ་ཡ། ཨ་ནི་ད་ང་འགྲོ་རྒྱགས་པ་ཡོད་ར་ཡ། བུ་མོ་གཞན་པ་ཧོན་ཚོ་རང་ཚོ་སེམས་ཤུགས་མ་ཆག་ལན་ཡ། སྐམ་པོ་ཆགས་འདུག་དཀའ་ལས་ཏིས་ཁྱ་ན་ར་ཆགས་འདུག་ད་ཡ། ཨ་ནི་འོ་རྗེས་ལ་ཡ་ང་འདི་ག་ད་ཁ་ལོག་རེད་ཀི་ལོ། རྒྱགས་པ་ད་འདུག་ཨ་འདུག་ཡིན་ནའི་ཀི་ལོ་27་སུ་ཆགས་ལ་ན་ད་ཨོ་སི་ར་ཡ། འོ་འདི། ངེད་ཀྱི་ང་འདི་གམ་ཆ་ར་ངའི་ཨ་ཅག་པའི་རྒྱགས་པ་ར་ཡ། ཨ་ཅག་གི་པའི་སྐད་ཆ་དྲིས་ས་ག་ཆེ་ཡིན་འགྲོ་ལ། ངའི་ཨ་ཅག་ལ་པའི་ང་ཡིན་དེ་འདི་ཆེ་ཡིན་འགྲོ་ལ་ཡིན་ད་ར། མོ་མཉམ་དུ་སྐད་ཆ་བཤད་མོ་པའི་ཊ་རའི་འགྲོ་ཆེ་འདི་ཆེ་དུས་ཡ། མོ་པའི་ཀི་ལོ་ཡག་པོ་ཆར་སྐམ་པོ་ཆར་ད་ཡ། ཁོ་ཚོ་ད་ཡིན་གྱི་འདི་ར་ཁ་རེ་སྤུ་སྐྱེ་ན་རྒྱགས་པ་ཆ་ཡི་ད་ཡ་བུ་མོ་ཚོ་འོ་འདི། གཉེན་མོ་ར་མོ་པའི་ཡང་ང་རོ་རེད། གང་ཟག་ཆུང་ཆུང་ནས་བཞིན་རྒྱགས་པ་རང་རེད་ད་ར། ཕྱུ་པ་འདི་ལ་ཡ། འདི་དེ་ལུག་ལུག་ཚ་འགྲོ་ཞིག་འདུག་ཨམ་པ་དེ། ཡ་ད་ད། རྒྱག་ཁྲ་ནི་ཡ་འདི་རྒྱག་ཐུབ་མི་འདུག་ད་པ་ཏན་དེ་སྙོབ་ཀྱི་མི་འདུག་འོ་འདི་མོ་པའི་སྐམ་པོ་ཡག་པོ་ཆགས་རེད་ཡ་ངའི་ཨ་ཅག་པའི་ཡ། འོ་འདི་རང་ཚོ་ཨ་ནི་ཊ་རའི་བྱས་ན་ཡ། ད་ཡང་ངེད་ཀྱི་ཁ་ལོ་རེ་གཅིག་དུས་ཚོད་དང་འདི་ཕོ་ལོ་བྱེད་རྒྱུ་བྱོས་ར། འོ་འདི་རུ་བྱུང་མར་ད་ཡིན་གཅིག་མིན་གཅིག་ཕ་སི་ཊིང་སྐོར་ལ་སོ་སོ་རི་སར་ཆི་བྱེད། ཨ་ནི་ཁ་རེ་ཕ་སི་ཊིང་འདི་ལ་མང་པོ་ཆུ་ཚོད་12་ཕ་སི་བྱས་འགྲོ་དང་། གཅིག་ག་ཅིན་ལེ་ལོ་དུ་ལ་ནར་ད་ར། ཕ་སི་ཊིང་དུས་ཚོད་ནང་ལོ་ང་རང་ཚོ་དགོང་དག་ཁ་ལག་ཟ་ཡ་དུས་ཚོད་བརྗོད། དགོང་དག་ཁ་ལག་ཟ་ས། དགོང་དག་གཉིད་ཉལ་དུས་ཚོད་བརྗོད་ཡ། འོ་འདི་གཉིད་ཁུག་རྒྱུ་དེ་བི་ཕ་སི་ཊིང་ནང་ཀའུན་ཊི་བྱེད་ད་ཡ། འོ་འདི་གི་ཏིས་ལེ་ལ་འགྲོ་ཞིག་འདུག་ཡ། ཨ་ནི་ང་རི་སར་ཆི་བྱེད་དུས་ཙམ་པ་ལ་ངེད་ཀྱི་ག་རེ་འདི་མཐོང་སོང་ལ་ནར་ད་ར། ཌའེ་ཊི་ལ་དེ་ད་ང་ཚོ་ཉལ་ལ་ས་ཉལ་ཌའེ་ཊི་རིགས་འདྲ་མི་འདྲ་དཔེ་མང་པོ་ལ་ས་ཁ་ལག་ཁ་རེ་ཀེ་ལོ་རིས་མ་ཟ་ཡ་འགྲོ་དང་ཁ་ཤས་འདི་ཁོ་ར་ཁ་རེ་ཀརབ་སི་བེད་ཁོ་ར་ཅེ་ང་ཚོ་འབྲས་དང་བག་ལེབ་རིགས་འདུག་ཅེ་མ་ཟ་འདྲ་འགྲོ་བྱེད་ད། འོ་དེ་ཚོ་ད་ག་ལབ་དགོས་རེད། བྱེད་ཐུབ་ན་ད་ཡ་རི་ཛལ་ཡག་པོ་ཡོད་ཀྱི་རེད་ད་ར་ཡ། ནས་ང་ག་འདྲས་ལ་ང་ལ་ཡ་དུས་གཅིག་འདྲེས་ཡིན་གཅིག་མིན་གཅིག་དགོས་ཡོད་ཡ། འོ་འདི་གཅིག་ག་ལབ་དགོས་རེད། སོ་སོ་ཌའེ་ཊི་ལབ་འདི་ཨེ་འདྲས་ཟླ་བ་གཅིག་ཟླ་བ་གཉིས་ཟླ་བ་དྲུག་ལོ་གཅིག་ཨེ་འདྲས་འགྲོ་འདི་མ་ར་ཡ། ཌའེ་ཊི་ལབ་འདི་འདི་ར་ད་ག་ལབ་དགོས་རེད། ང་ཚོ་བྱུང་ན་ད་མི་ཚེ་གང་ཚང་ཕོ་ལོ་བྱས་འགྲོ་འདི་ར་ཡ། འོ་འདི་གི་ང་རི་སར་ཆི་བྱེད་དུས་ཙམ་པ་ལ་ཕལ་ཆེར་ཡུ་ཊུབ་འགྲོ་ཤི་ན་བི་ཌིའོ་འགྲོ་ཤི་ན་མཐོང་སོང་བསམས། ཨེ་འདྲ་ལབ་དུས་ཡ། འོ་འདི་ད་ཌོག་ཊར་ཨེམ་ཆི་ཁོ་ར་རེད་ཤག་འོ་འདི་གི་ཨེ་འདྲ་ལབ་དུས་ཡ་ཧ་ར། ཨེམ་ཆི་དེ་ཨེ་འདྲ་ལབ་དུས་ཡ། ཌའེ་ཊི་ལབ་དེ་ད་ང་ཚོ་དུས་རྒྱུན་ལྡན་ནས་ཁ་ལག་ཟ་དེ་ཨེ་འདྲ་ར་ཡ། ད་ག་ལབ་དགོས་རེད། མི་ཚེ་གང་ཚང་ཕོ་ལོ་འགྲོ་བྱས་ཡིན་དུས་ཙམ་པ་ལ་སོ་སོ་མི་ཚེ་གང་ཚང་ཕོ་ལོ་བྱེད་ཐུབ་ཡས་ག་ཅིག་ཡོད་ར་ད། འོ་འདི་རིགས་དེ་ཕོ་ལོ་བྱེད་ན་ཨ་ནི་ལས་སོ་སོ་ལས་ལས་སླ་ཆེ་རི་ཛལ་བི་ཐོན་ཡག་པོ་ལབ་དུས་ཡ། འོ་འདི་ང་ལ་འོ་འདི་ཡོད་འདི་བྱས་ད་ག་ལབ་དགོས་རེད། ང་རང་ལ་ཅིག་ཁྱད་པར་བཟོས་འགྲོ་བརྗོད་ར། འོ་འདི་འདི་ཆ་ས་འོ་འདི་ང་ཕ་སི་ཊིང་འདི་ལས་སླ་བོ་འདུག་ཡ། འོ་འདི་ཕྱིན་པ་དཔེར་ན་ཉེ་ར་ས་ཀོ་རེན་ག་ཅིག་ཨེ་འདྲས་ང་ཚོ་ཌིས་པོ་ཟི་བལ་ཀབ་ལས་ར་ཨེ་འདྲས་ཀབ་གང་མ་ཞིག་ཁ་ལག་མ་ཟ་ཡ་དུས་གཅིག་ལ་ཁ་ལག་འོ་འདི་གང་མ་ཞིག་མ་ཟ་ཡ་འགྲོ། ད་དེ་ཚོ་ད་ཨོ་ཁེ་ད་ང་ཚོ་ཅིག་ལོ་གསར་ཆེད་དུ་སྐམ་པོ་ཡོད་བཟོས་འགྲོ་ལབ་ན་ད་ཟླ་བ་གཅིག་ཡ་ད་ང་ད་ཟླ་བ་གཅིག་པའི་ཕོ་ལོ་བྱེད་ཐུབ་ས་མ་དྲང་པོ་ཤོད་ཡ། ཟླ་བ་གཅིག་ཟླ་བ་གཉིས་ཨེ་འདྲ་འགྲོ་མ་ཤེས། མི་ཚེ་གང་ཚང་ད་ཨེ་འདྲ་འགྲོ་ས་བསྡད་ཐུབ་འགྲོ་བསམ་གྱི་མི་འདུག་ང་ད་བསྡད་ཐུབ་ས་མ་རེད། ད་རང་ཚོ་བསྡད་ཐུབ་ཡོད་ན་ནི་གང་ཤེས་ར། བསྡད་ཐུབ་ནས་འདི་ཚོ་ད་ངས་ཧེལ་ཐི་རེད་འགྲོ་བསམ་གྱི་མི་འདུག་ཡ། འོ་འདི་ཨེ་འདྲ་འགྲོ་ཅིག་རེད། འོ་འདི་ཅིག་ལབ་འོ་བསམ་སོང་། ཕྱུ་པ་ར་རང་ཚོ་འདི་ངས་འོ་ཆུ་སེར་པོ་འདི་ཨ་མ་ལགས་ཅིག་ལེན་པ་འདུག་ཀི་ཉེ་ག་ཅིག་འདི་ག་རང་འདི་ཁོ་ར་རང་ག་ཅིག་འོ་ཆུ་དམར་པོ་འདི་ལེན་པ་འདུག་ཆེ་ནང་ཁྲི་རོ་ཆ་ལོ། ག་འདི་ལེན་པ་ཡོད་ན་ང་འོ་འདི་གྱོན་སྒོར་གཞས་འཁྲབ་འགྲོ་ཡ་ད་བེ་ལོ་བུ་ལ། ད་ངས་ཧ་ལམ་ཡ། ཀི་ལོ་27ཆགས་རེད་ཡ། གང་ཚ་ད་ཝེཊ་ལོས་ཇར་ནི་གང་ཚ་ནང་ལོགས་ལ། འདི་ནང་ལོགས་ནས་ཧ་ལམ་ཧ་ལམ་ཕལ་ཆེར་ཟླ་བ་ད་ང་འདི་ངེད་ཀྱི་ཕ་སི་ཊིང་འདི་མཚམས་བཞག་ནས་ཡ། ཟླ་བ་ཕལ་ཆེར་ཟླ་བ་གསུམ་བཞི་འགྲོ་ད་འགྲོ་ཡོད་ཀྱི་རེད་ཡ། ཟླ་བ་གསུམ་བཞི་འགྲོ་འགྲོ་ཟེར་ད་ར། འདི་ནང་ལོགས་ལ་ཟླ་བ་གསུམ་བཞི་ནང་ལོགས་ལ་ང་ཀི་ལོ་ཡར་འཕར་ཡོད། དྲང་པོ་ཤོད་ཡ། ཀི་ལོ་འཕར་མ་སོང་འགྲོ་ཨེ་འདྲ་ལབ་མེད། ད་ཀི་ལོ་འཕར་ཡོད། ཡིན་ནའི་ཀི་ལོ་འཕར་རྒྱུ་འདི་ནམ་རྒྱུན་དུ་ང་ཚོ་ཇིམ་དང་དེ་ཚོ་བཞག་རྒྱུ་ནང་བཞིན་འཕར་མ་སོང་ཡ། ཡིན་ནའི་ཀི་ལོ་འཕར་བཞག་ཡ། ད་ང་ད་ལྟ་ཕལ་ཆེར་སྤྱི་ཟླ་11ནས་ཡ་སྤྱི་ཟླ་11འགོ་བཙུགས། ད་ང་འགོ་ནས་ཕ་སི་ཊིང་འགོ་བཙུགས་ཡ་ཡོད། སྤྱི་ཟླ་11ནས་སྤྱི་ཟླ་2པ་བར་དུ་ཅིག་བཞག་ཡིན་པ། འོ་འདི་ཇར་ནི་འདི་ལ་ར་ངེད་ཀྱི་ཕལ་ཆེར་སྤྱི་ཟླ་2པ་ལོ་གསར་ཁ་ཐུག་འདུག་ཅིག་སྟོན་ཁོ་ཐང་ལོ་གསར་བར་དུ་ཀི་ལོ་ཡང་བསྐྱར་བཅག་ཡ་ག་ཅིག་ཨེ་འདྲ་རོ་ཅིག་ཡོད་ཡ། འཆར་གཞི་རོ་ཅིག་ཡོད། འོ་འདི་ངེད་ཀྱི་ར་ཀི་ལོ་བཀྱག་ཡི་བཀྱག་ཡི་ང་ཉི་མ་ལ་ག་ག་ཟ་ཡི་ཡོད་མེད་ཉི་མ་ཉི་མ་བརྙན་ཐུང་ཨེ་འདྲ་སྐར་མ་གཅིག་གཉིས་གཅིག་གཉིས་འགྲོ་ཆུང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 ་རྒྱག་ནས་མི་འདོད། ཨ་ནི་ངས་འོ་འདི་ཅིག་རྗེས་ལ་བླུག་སྤྱི་ཟླ་2པ་ནང་བླུག་ཡ། རང་ཚོ་འོ་འདི་ཡ་ཟེར་རོགས་གནང་། ལགས་སོ། དེ་རིང་བརྙན་ཐུང་འདི་དེ་ག་རང་ཡིན། ང་ཡང་བསྐྱར་ལབ་ཀྱི་ཡོད། ང་ཨེ་འདྲས་ག་རེ། ཨེམ་ཆི་རུ་དང་དེ་ཚོ་སྐོར་ལ་དམིགས་བསལ་སི་པེ་ཤ་ལའི་ཛི་རུ་དང་སློབ་སྦྱོང་བྱེད་རྒྱུ་ཨེ་འདྲ་ཁེ་གོ་ཅིག་མ་རེད། ང་རང་གི་ཉམས་མྱོང་དང་ང་རང་གི་ཅིག་ང་རང་ལ་ཕན་རྒྱུ་བརྗོད་ར་འོ་འདི་ར་བཤད་ཡིན་ད་ར། རང་དུ་སོ་སོ་གཟུགས་པོ་ལ་དཔག་པའི་ཨ་ནི་ཌའེཊ་ཕོ་ལོ་གནང་རོགས་གནང་། ལགས་སོ། དེ་ག་རང་ཡིན། བོད་རྒྱལ་ལོ། ལྷག་དཀར་བཟང་།